ད་ཐོག་མ་ཁྱོད་གྲ་སྒྲིག་བྱེད་དང་ཁ་ར་ཅིག་ཞུ་འདོད་འདུག་སངས་རྒྱས་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་རྒན་སངས་རྒྱས་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐོག་མེད་ལགས། ཤིབ་ཀུ་མར་ལགས་བཀྲ་ཤིས་བདེ་ལེགས། བདེ་པོ་ཡིན་པས། ཨོ་ང་བདེ་པོ་ཡིན། ཨ་ནི་ཁྱེད་རང་ག་འདྲས་བདེ་པོ་ར། ང་ཡང་བདེ་པོ་བདེ་རྐྱང་ཡིན། དགའ་པོ་དཔེ་བྱུང་སོང་ཡ། ཁྱེད་རང་གི་བི་ཌི་ཡོ་འདི་ཚོ་ད་ག་རེ་ནམ་རྒྱུན་ང་ཡུ་ཊུབ་ཏིས་ལྟ་ཡི་ཡོད། ཨ་ནི་དཔེ་དགའ་པོ་བྱུང་སོང་ར། དཔེ་ཡག་པོ་བཟོས་ཡོད་འདུག་ཨ་ནི་ལགས་སོ་ལགས་སོ། ག་རེ་ལབ་དགོས་རེད་ད། རྒན་སངས་རྒྱས་ལགས་ཨ་ནི་གཞན་པ་གསུངས་ད་ད། ག་རེ་བྱེད་བསྡད་ད་ལྟ་ཁྱོད། ད་ང་ད་ལྟ་ཨ་ཁུ་མཉམ་དུ་ཡང་ཆ་ཅེ་ཨ་ཁུ་སླེབས་སོང་། ཨ་ཁུ་སླེབས། ཨ་ནི་ང་ཚོ་སྤུན་ཀྱག་ཡོད་པའི་སླེབས་ཡོད། སྤུན་ཀྱག་གཉིས་སླེབས་ཡོད། སྤུན་ཀྱག་གཉིས་ཡོད། གཅིག་ཆུང་ཤོས་གཅིག་ཡོད་རེད། ཨ་ནི་འབྲིང་ང་གཅིག་ཡོད། འབྲིང་ང་དེ་སྙིང་རྗེ་སྦེང་ལོར་ནས་སྦག་སྦག་བཏང་ནས་ཨ་ནི་བསྡད་པ་དུ་སླེབས་ར། སྙིང་རྗེ་དཀའ་ལས་ཁག་བསྡད་ཤག་ཨ་ནི་ཉིན་གུང་འདི་བ་ལ་ཨ་ནི་ང་ཚོ་ཏིས་འཆམ་འཆམ་འགྲོ་འགྲོ་བི་ལོག་འགྲོ་ཆུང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 ་བཟོས། ཨ་ནི་ཨ་ཁུ་སླེབས་པ་དང་ཨ་ཁུ་མཉམ་དུ་ཇ་གཅིག་འཐུང་ག་འགྲོ། ང་ཚོ་གསུམ་ག་ར། ཨ་ནི་འདུག་སེ་བསྡད་བསྡད་ཡིན་པ། ད་ལྟ་ཁོང་ཚོ་གཉིས་ཡང་ཨ་ཁུ་ཁྲིད་ནས་འགྲོ་ཟེར་ཨ། ཁྱོད་ད་ལྟ་ག་ཡོད། ད་ང་ནང་ལ་བསྡད་བསྡད་ཡོད་ད། ད་ལྟ་ང་ཚོ་གཉིས་ཡང་ཅིག་སྐད་ཆ་བཤད་དགོས་བསམ་སོང་ཡ། ད་ང་ཨ་ཁུ་སྙིང་རྗེ། ཨ་ཁུ་ལ་ཅིག་ཁ་ལག་འདྲ་བཏང་དགོས་བསམ་སོང་ར། ཨ་ནི་ང་ཏུ་འགྲོ་ཡ་རག་མ་སོང་། ཨ་ནི་ཡང་ཅིག་སྐད་ཆ་བཤད་དགོས་བསམ་སོང་ཡ། ད་ང་ཨ་ཁུ་སྙིང་རྗེ། ཨ་ཁུ་ལ་ཅིག་ཁ་ལག་འདྲ་བཏང་དགོས་བསམ་སོང་ར། ཨ་ནི་ང་ཏུ་འགྲོ་ཡ་རག་མ་སོང་། ཨ་ནི་སྤུན་ཀྱག་གཉིས་འགྲོ་སོང་། ད་སྤུན་ཀྱག་ཏུ་ཞེ་དྲག་བསྡད་ར་ཡིན་མ་ར། ཨ་ཁུ་ཏུ་ང་ག་དུས་ཐུག་ཐུག་པ་ར་བ། འོང་དེ་ཡིན་པ། ལན་ནང་མི་ཚང་མ་བདེ་པོ་ར། ཨོ་ནང་མི་འོ་སྙིང་རྗེ་ཨ་མ་བདེ་པོ་རེད་ད། ཨ་མ་གཅིག་པུ་ཡོད། པཱ་ལགས་གྲོངས་སོང་ཡོད་ད། 2022ལ་གྲོངས་ཚར་སོང་རེད། ཨ་ལེ་ལེ། ཨ་ནི་ཁྱེད་རང་ནང་མི་ཚང་མ་བདེ་པོ་རེད་ད་ལྟ། ཨོ་བདེ་པོ་བདེ་རྐྱང་རེད། ནང་མི་སྐད་ཆ་བཤད་ཡིན་པ་ད་ཅི། ཨ་ལེ་ལེ། ང་དེ་རིང་ཏིས་ད་ལྟ་ཡུ་ཊུབ་ལའིབ་འགྲོ་ཡིན་པ། ཏིས་ནས་ངས་ཕོན་བཏང་ཡིན། ཏིས་ཉིད་ལ་ཆུ་ཚོད་ཕྱེད་ཀ་ཉིད་ལ་ནང་མི་མཉམ་དུ་སྐད་ཆ་བཤད་དེ་བྱས་ཡིན་པ། ཡང་དཀྱིལ་མ་ལ་ཕོན་འགྲོ་ལི་བསམ་སོང་། ཨ་ལེ་རེད་རེད་རེད། ཁོང་ཚོ་ལ་ཨིན་ཕོམ་བྱས་ཤག་ཡང་ང་དེ་རིང་ང་ལའིབ་ཡོད་ལ་ཡིན་པ། ཤིབ་ཀུ་མར་མཉམ་དུ་ཐོག་མེད་མཉམ་དུ་ལའིབ་བི་ཌི་ཡོ་ཡོད་ལ་ཡིན་པ་བི་ལོག་ནང་ལ། ལ་རེད་རེད། ཨ་ནི་དགའ་པོ་དཔེ་བྱུང་སོང་ཡ། ད་དེ་ཁྱེད་རང་གི་ཅིག་ཐད་གཏོང་ནང་སླེབས་རྒྱུ་དེ་ཡ། སྤྱིར་བཏང་ད་ག་རེ་ལབ་དགོས་ད། ད་འདུག་ད་ཞལ་ལག་དེ་ཚོ་ཚང་མ་ཡང་ད་ཝའིཕ་གིས་བཟོས་ཡོད་ར། ང་ད་ལྟ་ཅོན་ཏ་ར་ལ་ཡོད། ཝའིཕ་ད་ཕ་དྷ་རམ་ས་ལ་ལ་ཡོད་རེད། ཝའིཕ་དྷ་རམ་ས་ལ་ལ་ཡོད་རེད། ད་ཅི་ང་ཞལ་ལག་དེ་འདྲ་བཟོས་ས་ཡིན་ར། ཡིན་ནའི་ང་ད་ཅི་ང་འདི་དེ་རིང་ཁམས་ཚན་ཅིག་གཞས་བསླབ་ག་འགྲོ་ཡིན་པ། ང་ཚོ་ཁམས་ཚན་གཞས་སྣ་ལས་རོགས་ཡོད་ར་ལབ་ད་ལ། ཁམས་ཚན་གཞས་བསླབ་ག་འགྲོ་ཡིན། ང་ཚོ་དགོང་དག་པྲེག་ཊིས་ཡོད་ར། 7:30 ནས་8:30ལ་འཁྲབ་ཆས་པྲེག་ཊིས་ཡོད་རེད། འོ་འདི་ལབ་ཨ་ནི་མགྱོགས་པོ་མགྱོགས་པོ་སླེབས་ཡིན་པ། ལའིབ་སེ་ཤན་ར་ཏིས་མགྱོགས་པོ་མགྱོགས་པོ་སླེབས་ཤག་ཡང་། ད་ཁ་ལག་ད་ད་ལྟ་ང་ཏིས་ནས་ཟ་ཡིན། རེད་རེད། ཁམས་ཚན་ག་རེ་ཁྱེད་རང་། ང་ཁམས་ཚན་སྲོང་བཙན་རེད། སྲོང་བཙན། ཨ་ལེ་སྲོང་བཙན་ཁམས་ཚན། ཉི་མ་ལོ་བཞི། ཉི་མ་ལོ་བཞི་ང་གཉའ་ཁྲི་ཁམས་ཚན་བྱས་ཡིན་པ། ཨ་རེད་རེད། ད་ལོ་ང་གཉའ་ཁྲི་ཁམས་ཚན་ཡིན། རྫུན་མ་ལབ་ཡིན། ད་ག་རྩེད་མོ་རྩེ་ཡིན་ད་ཡ། ང་ཕྲག་དོག་ལངས་ཡ་འདྲ་བོ་དོ་ཡོད་མ་རེད་ཡ། སྲོང་བཙན་སྒམ་པོ་རེད། འདི་ག་རེ་སྲོང་བཙན་ག་ཅིག་ཁམས་ཚན་རེད་ཤག་ད་འདི་ཡ། ཨ་ནི་སྤྱིར་བཏང་ང་ཉི་མ་སློབ་གྲྭ་སྐབས་སུ་འདི་རེད། གཉའ་ཁྲི་ཁམས་ཚན་ཡིན་པ། ཨོ་ད་ཐེངས་ཕེབས་ཐེངས་ལ་གཉའ་ཁྲི་ཁམས་ཚན་ཡིན་ང་། ཁྱེད་རང་ཡང་ང་ཚོ་གཉིས་གཅིག་པ་ཡིན་པ། ང་གཉིས་ད་འདི་ར། ཁྱོད་ངའི་ལས་གཅིག་སི་ནེར་ཚ་ར། ཨོ་ང་གཉའ་ཁྲི་ཡིན། གཉའ་ཁྲི་ཡིན་ཉི་མ། ང་ཡི་གཉའ་ཁྲི་ཡིན་ཡ་བར་ལ། གཉའ་ཁྲི་ང་ཚོ་གཅིག་པ་རེད། ཨོ་གཅིག་པ་རེད། གཅིག་པ་རེད་ང་ཚོ། ཨ་ལ་ལ་ལ། ཨོ་ཧོ། ཁྱོད་ཁམས་ཚན་གཞས་དེ་འདྲ་འཁྲབ་མྱོང་ཡོད་སློབ་གྲྭ་དུས་ཚོད་ལ། སློབ་གྲྭ་དུས་ཚོད་ལ་ཏོ་ང་ཁམས་ཚན་ག་ཅིག་གཞས་ནང་ལ་ཨེ་འདྲས་འཛུལ་ཞུགས་ཞེ་དྲག་བྱས་མེད་ར། ཡིན་ནའི་ད་ག་རེ་ལབ་དགོས་རེད། ད་ང་ITIནང་ལ་ITIཡོད་ཨ། ང་ཚོ་ལྡེ་ར་ལྡུན་ཡོད་ཨ། དེ་ནང་ལ་ངས་འཛུལ་ཞུགས་བྱས་ཡིན་པ། དེ་ནང་ལ་ཁམས་ཚན་ཁམས་ཚན་ལབ་ན་ད་ཁྱིམ་ཚང་ཁྱིམ་ཚང་འགྲོ་གི་རེད་ཤག་མང་ཆེ་བ་ར། ཨ་ནི་དེ་ནང་ལ་ངས་གཞས་འཁྲབ་གཞས་བཏང་བྱས་ཨེ་འདྲས་བྱེད་ཡས་ཀྱི་ང་གོ་སྐབས་རག་སོང་ར། ད་སྡིངས་ཆ་ནང་སྒང་ལ་འདི་ལངས་ཡས་དེ་ཡང་སོ་སོ་ད་ག་རེ་ལབ་དགོས་རེད། ད་learn from mistakeར། ད་སོ་སོ་ག་རེ་ལབ་དགོས་རེད། ད་ཡར་ལངས་ནས་ངོ་ཚ་བོ་བི་ཆགས་ཚར་རེད། ཡར་ལངས་ནས་ཡང་ཏིས་མི་དེ་ཚོ་དགའ་བོ་བྱེད་མཁན་འདྲ་བྱུང་སོང་། སྤུ་གུ་དེ་ཚོ་དགའ་བོ་བྱེད། དགེ་རྒན་རྣམ་པ་ཚོ་ཡི་དགའ་བོ་བྱེད་འདྲ་མང་པོ་བྱུང་སོང་ར། རེད་རེད། ཡག་པོ་ད་རེད། འོན་ཏེ་ཏིས་ང་རང་ཡང་ཉི་མ་ཞུས་ཡོད་ད་ཡ། ལའོ་ལའོ། ང་རང་ཡང་ཉི་མ་སློབ་གྲྭ་དུས་ཚོད་ལ་དེ་གཞས་ད་ཅེ་འཁྲབ་མ་མྱོང་སྐད་ཁམས་ཚན་གཞས་དེ་འདྲ། འདི་སྒང་ལ་ཉི་མ་སྤུ་གུ་མང་པོ་ཡོད་ང་ཚོ་དུས་ཚོད་ལ། ཉི་མ་ང་ཚོ་དུས་ཚོད་སྤུ་གུ་མང་པོ་ཡོད་སློབ་གྲྭ་ལ། ཡོད། 2000ཙམ་ཡོད་བསམ་སོང་དཀོན་མཆོག 2000སྒང་ལ་ཡོད་རེད། ཁམས་ཚན་གཅིག་གཅིག་ལ་སྤུ་གུ་ཉུང་མཐའ་ལ་སྤུ་གུ་500་600ཡོད་རེད། ཨ་ནི་ཨོ་པོར་ཅུ་ནི་ཊི་རག་གི་མ་རེད། ཉི་མ་དུས་ཚོད་ལ་ད་ཁག་པོ་ར། ཨོ་པོར་ཅུ་ནི་ཊི་རག་འདི་སྒང་ལ་ང་ཚོ་འདྲེ་སྐྱིད་ཆེ། ཨ་ནི་དགོང་དག་འཛོམས་དེ་འདྲས་ཐུབ་ཀྱི་མ་རེད། འོན་ཏེ་བྱས་ཙང་། རེད། འོང་བདེན་པར་འདི་ཏོ་འོང་བདེན་པར། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། ཨོ་བཀྲ་ཤིས་བདེ་ལེགས། དགོངས་པ་མ་སོང་ལོ། ང་བ་འདི་ཚོ་ཀོ་མེན་ཊི་འདི་ཚོ་ཀློག་ཡ་རག་མ་སོང་། ཁོ་རང་ནེམ་དུ་ཨ་ནི་བེད་ཁོ་ར། རྒན་སངས་རྒྱས་ལགས། Such a wonderful to see being Indian fluent speaking Tibetan. ད་ང་གཉིས་ནི་མ་ནི་སློབ་གྲྭ་གཅིག་པ་རེད། ར། ང་གཉིས་སློབ་གྲྭ་གཅིག་པ་བྱས། ཨ་ནི་གྲོགས་པོ་ཡི་འཆམ་པོ་ཡོད་རེད། ཨ་ནི་ཁོ་རང་ནེམ་དུ་ཡང་སྙིང་རྗེ་ད་དུང་ཧི་མ་ཅལ་གྱི་རྒྱ་གར་སློབ་གྲྭ་སྤུ་གུ་ར། ཨ་ ཨ་ནི་འོ་དེ་རྒྱ་གར་ཕྲུ་གུ་ལབ་དགོས་རེད། ད་ང་ཚོ་རོགས་པ་དེ་ཚོ་ད་འཆམ་པོ་དཔེ་ཡོད་ར། ང་ཚོ་དཔེ་འཆམ་པོ་མཐུན་པོ་དཔེ་ཡག་པོ་ཉི་མ་དུས་ཚོད་དེ་ར། ཨིན་ཇི་ཡོད་རེད། ཀོ་རི་ཡན་ཡོད་རེད། ཇ་པ་ནིས་ཡོད་རེད་ར། རེད་རེད། ཚང་མ་ཡོད། ཅི་ཀ་ཡ་མ་ས་ཀི་ལབ་ཡ་འདྲ་བོ་ད་མི་ཇི་ཀོ་ལབ་ཡ་ད་ཁོང་ཚོ་ཚང་མ་ཡོད་ར། བསོད་ནམས་ཚེ་རིང་། ཇ་པ་ནིས། བསོད་ནམས་རིན་ཆེན། རེད་རེད། དྲན་པ་འདུག་ལའོ། ཕྱི་རྒྱལ་ཕྲུ་གུ་དེ་ཚོ་ཡོད་པ་མང་པོ་ཡོད་ང་ཚོ་དེ། ད་ཡག་པོ་བྱུང་རེད། ད་ཁྱེད་རང་དགེ་རྒན་ཆགས་ར། དགེ་རྒན་ཆགས་དུས་ཨ་ནི་ད་ཕྲུ་གུ་དེ་ཚོ་ལ་ད་སོ་སོའི་སློབ་སྦྱོང་ཐོན། ཨ་ནི་མ་འོངས་པ་ཕྲུ་གུ་དེ་ཚོ་ལ་སྙིང་རྗེ་ཕན་ཡག་པོ་ཐོགས་འདུག་ར། ང་ཡི་དཔེ་དགའ་བོ་བྱུང་སོང་ར། ད་ང་ད་དུས་འགྲོ་རེད་ཡ། ན་ད་ནམ་ ཁྱོད་ལས་ཀ་ག་རེ་བྱེད་ཀྱི་ཡོད། ཁྱོད་རང་མཉམ་དུ་རྒྱུན་རིང་པོ་འབྲེལ་བ་བྱུང་མ་ད། ཁྱོད་ག་བ་ཡོད། དེང་སང་ག་བ་ཡོད། སྦེལ་ཀོབ་ལ་ཡོད། སའུཐ་ལ་ཡོད། ག་བ་ཡོད། ཀར་ནཱ་ཊ་ཀ་ཡོད། རེད་རེད། འོ་ང་སྦེལ་ཀོབ་ལ་ཡོད། ད་སྦེལ་ཀོབ་ལ་ན་ད་ང་ཉི་མ་ཆུང་ཆུང་སྐབས་ལ་སྙིང་རྗེ་པ་ཡིན་དུ་ང་ཀ་ཤི་མིར་ལ་ཉི་མ་སློབ་གྲྭ་བྱས། སློབ་གྲྭ་དེ་ཡོད། དང་པོ་ཀ་ཤི་མིར་ནས་རེད། ཀ་ཤི་མིར་སློབ་གྲྭ་རེད། ཡིན་ནའི་ཀ་ཤི་མིར་ལ་ཡང་ཉ་རི་ཉུ་རི་མང་པོ་བྱུང་གི་འདུག་ཨ། ཉ་རི་ཉུ་རི་ལབ་ན་ད་འདི་རེད། རྡོ་གཞུ་ཡས་ལ་སོགས་པ་འདྲ་བོ་ད་ཊེ་ར་རི་སི་ཊི་ཨེ་ཊེག་འདྲ་བོ་ད། ཨ་ནི་ཕ་གི་སྒོ་མང་པོ་རྒྱག་པ་ཁེ་གོ་རེད། ད་ཚོང་ཁང་ཡིན་ནའི་རེད། ཨ་ནི་ཡང་ན་འདི་སློབ་གྲྭ་དཔེ་སྒོ་མང་པོ་རྒྱག་པ་ཁེ་གོ་རེད་ཡ། ཨ་ནི་ང་ཡིན་ནའི་ཞེ་དྲག་སློབ་སྦྱོང་སྒང་ལ་ཞེ་དྲག་དོ་སྣང་མེད་ཡོད། ལོ་གསུམ་མན་འདྲ་ཕེལ་ཆགས་མྱོང་ཡོད་ད་ང་། པ་སློབ་གྲྭ་ལ། ཨེ་འདྲ་འགྲོ་ཡང་བྱེད་དེ་ར། ཨ་ནི་ད་ངའི་པཱ་ལགས་ཨ་མ་ལགས་ཁོང་ཚོ་ཡང་ཉི་མ་ད་ཡིན་དུ་མི་ལ་བྱས་ནས་བསྡད་རེད། དང་པོ་ཡོད། མི་ལ་བྱས་ནས་ཨ་ནི་བོད་པ་གི་བ་ལ་མི་ལ་བྱས་ནས་བསྡད། ཨ་ནི་ཚོང་རྒྱབ་ཨེ་འདྲ་བྱས་ནས་བསྡད་རེད་ཡ། ཨ་ནི་གཞུག་ག་ལེ་ག་ལེ་ཨ་ནི་པཱ་ལགས་ཨ་མ་ལགས་ཁོ་རང་ཚོ་གིས་ཨ་ནི་སོ་སོ་ཚོང་རྒྱག་འགོ་བཙུགས། ཨ་ནི་ང་ཚོ་བོད་པ་ཡུ་ནི་ཡན་ནང་བསྡད། ཨ་ནི་ང་ཀ་ཤི་མིར་སློབ་གྲྭ་ལ་བཏང་། ཀ་ཤི་མིར་སློབ་གྲྭ་ལ་ང་ཞེ་དྲག་ཡག་པོ་བྱེད་མ་ཐུབ། ཨ་ནི་འདིའི་གཞུག་ནས་ཨ་ནི་བོད་པ་ཁོ་རང་ཚོ་ད་ང་ཚོ་བོད་པ་ནང་ལ་འབྲེལ་བ་ཡག་པོ་ཡོད་རེད་བ། ཨ་ནི་ཁོང་ཚོས་ཁོ་རང་ཚོ་ཕྲུ་གུ་དེ་ཚོ་ཚང་མ་ད་བོད་ཁྱིམ་ལ་བཏང་གོ་ར། རྡ་སྟེང་བོད་ཁྱིམ་དང་ལོ་ཝར་ཌི་སི་ཝི་དང་ཚང་མ་ལ་བཏང་གོ་རེད་ཡ། ཨ་ནི་ཨེ་འདྲ་ཡིན་དུས་ད་ཁོང་ཚོ་ཕྲུ་གུ་དེ་ཚོ་དཔེ་ཡག་པོ་བྱེད་གོ་རེད་ཡ། སློབ་སྦྱོང་དེ་ཚོ་ཚང་མ་ད་བསམ་བློ་བཏང་སྟངས་དཔེ་མཁས་པོ་ཡག་པོ་ཡོད་རེད་ཡ། བོད་པ་སློབ་གྲྭར་འགྲོ་ན་ད་ཨིང་ལིཤ་མི་ཌི་ཡམ་ལབ་ན་ཨ་ནི་བོད་པ་དགེ་རྒན་དེ་ཚོ་དཔེ་ཡག་པོ་བསླབ་ཀྱི་འདུག་ཨ། བོད་པ་དགེ་རྒན་དེ་ཚོ་གི་ད་བསླབ་སྟངས་ཡིན་ནའི་དཔེ་ཡག་པོ་བསླབ་ཀྱི་འདུག་ཨ་ནི་ང་ཚོ་ཡིན་ནའི་ཡག་པོ་ཤེས་ཀྱི་འདུག་འོ་འདི་གི་ཨ་ནི་ངའི་པཱ་ལགས་ལ་ཨ་ནི་རི་ཀོ་མེན་ཌི་བྱས་ཅིག་ཡ། རི་ཀོ་མེན་ཌི་བྱས་སོང་ཡ་ངའི་པཱ་ལགས་ལ་ཡ། ད་ཐོང་འདི་ག་རེ་ཟ། ཁོ་ཤིབ་ཀུ་མར་ཨ་ནི་ཕ་ཡི་བོད་ཁྱིམ་ལ་བཏང་ན་ཡག་པོ་ཡོང་ས་རེད་ལབ་ནས་ཨ་ནི་པཱ་ལགས་ཡིས་བསམ་བློ་མང་པོ་བཏང་རེད་ཡ། ཨ་ནི་སྙིང་རྗེ་བཏང་ངེས་འགྲོ་གོ་མ་རེད་ཡ། ད་སོ་སོ་ཕྲུ་གུ་ར་ཨ་ནི་ཐག་རིང་པོ་ཡིན་འདྲ་བཞག་ནས་ཨ་ནི་ད་སྙིང་རྗེ་ར། ཨ་ནི་མ་བྱེད་རང་བྱེད་རེད་ཞུ་ཡ། ང་སློབ་སྦྱོང་ཅིག་བྱེད་གོ་མ་ར། ཨ་ནི་པཱ་ལགས་ཀྱིས་ང་ལ་འདི་ད་ལྟ་ཡོངས་གླིང་སློབ་གྲྭ་ཡོད། སྐུ་ངོ་ཟླ་བ་ཚེ་རིང་ལགས། སྐུ་ངོ་ཟླ་བ་ཚེ་རིང་ལགས་ལ་བརྒྱུད་བྱས་ཨ་ནི་ཕ་ཡི་པཱ་ལགས་ཨ་མ་ལགས་འགྲམ་ལ་འགྲོ་ཡས་ཀྱི་འདོད་པ་ཞུས་ཡོད་ཡ། ད་མ་སྦྱངས་ན་ད་ཡོང་ས་མ་རེད། ད་ཅིག་བྱེད་དགོས་འདུག་ལབ་ཡ་ཅིག་ཡོད། ཨ་ནི་དཀའ་ལས་ཤེས་མ་ཤེས་རྒན་ཡོད་ར། ད་རྒྱུ་ཚིགས་གཉིས་པ་འདི་ཨོ་འཕྲོད་སོང་ར། རྒྱུ་ཚིགས་གསུམ་པ་འདི་རྦད་ཁོ་ར་ཡག་པོ་འཕྲོད་སོང་ར། ཨ་ནི་སེམས་པ་དགའ་ཡ་ཅིག་ཡོད། ཨ་ནི་དེ་ནས་མ་བོད་ཡིག་ལབ་ཡ་དེ་ལ་ཏིས་དོ་སྣང་མང་སླེབས་སོང་ར། ཨིན་ཊ་རེ་སི་ཊིང་ཚོགས་འདུག་ད། ཨ་ནི་ཡིན་པ་ཁྱོད་བོད་ཡིག་ཡག་པོ་ཡོད། ཉི་མ་ལ་ད་དུས་ཚོད་བོད་ཡིག་སུ་དེ་འདྲ་ཡག་པོ་ཡོད། ཁྱོད་དེབ་དེ་ཚོ་རྩོམ་བྲིས་དེ་འདྲ་དགའ་པོ་ཡོད་ཉི་མ་ཁྱོད། རེད་རེད། ཨོ་ད་རྩོམ་བྲིས་ན་ངས་ཡོད་ཤོག་གུ་གཉིས་སྐོར་ར་ངས་བཀང་བཞག་ཡོད། ཤོག་གུ་གཉིས་ད་དེ་ག་ལ་ད་སོ་སོ། ཨོ་ད་འོ་འདི་དྲན་པ་ཡག་པོ་འདུག་ཡ་ཀུན་ཇོ། ཨ་ནི་ང་ཚོ་དག་ཆ་མུན་སེལ་བཏང་གི་ཡོད་མི་ཌལ་སེག་ཤན་ལ། མ་སི་པེ་ལིང་། ཨོ་དག་ཆ་མུན་སེལ་དཔེ་མང་། ཁྱོད་རང་ཧ་གོ་ཉི་མ་ཁྱོད་ཡོད་ཉི་མ་དག་ཆ་མུན་སེལ་ནང་ཡོད་ཁྱོད། ཨོ་དག་ཆ་མུན་སེལ་ནང་ཡོད། ང་ཊོབ་50་ནང་སླེབས་སོང་། ཨོ་ཊོབ་50་ནང་ཡོད་རེད། ང་ཡང་ཡོད་ཉི་མ་ཊོབ་50་ནང་ལོགས་ལ། དེ་ནས་མ་ཊོབ་30་ནང་སླེབས་མ་སོང་། ཨ་ལེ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 ། ང་ཊོབ་འདི་རེད། ཊོབ་50་ནང་ལ་དུས་36་རེད་ང་། བརྒྱ་ཆ་36་རེད། འདི་སུ་རེད། རེང་36་ཡིན་གྱི་རེད་ཀན། ཨོ་རེང་36་བྱས། ཨ་ནི་དགེ་ཆོས་འཕེལ་ལགས་ཀྱིས་ང་ཚོ་དགེ་ཆོས་འཕེལ་ལགས་ཡོད་ཧེཌ་མ་སི་ཊར། ཧོལ་ནང་ལ་ཧོལ་ནང་ལ་ཁྱེད་ཚོ་ཡོད་ཀྱི་རེད། ད་འོ་འདི་སྐབས་ལ་ང་ཡར་ལངས་དུས་མཐོང་སོང་། ཡིན་པ་རེད། ཨོ་དགོང་དག་ཡིན་པ། ཤིབ་ཀུ་མར་ལགས། ཨང་ཀི་36་ཤིབ་ཀུ་མར་ལགས་ཁ་ཆེ་སི་ད་ར། ཨ་མ་ང་ཡི་པོ་ས་ཐོག་གོ་ལངས་ར། ཨ་ཛིག་ད་ལག་པ་འོད་ཤུགས་ཆེན་པོ་བརྡབ་ཀྱི་འདུག་ཡ། འོ་དེ་དག་ཆ་མུན་སེལ་དེའི་ནང་ལ་དེ་གི་རྒྱབ་རྒྱས་སུ་ཡོད་ག་རེ། ག་རེ་ང་ཚོ་སྐུལ་ཚིག་ལབ་ཡ་ཅིག་ཡོད། བ་འོ་ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ར་ད་རྒྱུ་ལབ་ཡ་འདྲ་བོ་ད་ཨེ་འདྲ་ཡོད། འོ་འདི་ཚིག་འདི་གི་ང་ཚོ་ཏིས་རྒྱབ་རྒྱས་སུ་ཡོད། ང་འོ་ནི་ཊོབ་10་ནང་སླེབས་ཀྱི་འདོད་པ་ཞུ་ཡོད། འོ་འདི་སྐབས་འདི་ང་ཚོ་འོ་འདི་སྒོར་མོ་1000་རག་ཡོད་དྲན་པ་འདུག་ཨོ་ཁྱོད་ཉི་མ་གཞས་བཏང་ཡིན་པ་དྲན་པ་འདུག་བོད་གཞས་བཏང་ཡིན་པ་བོད་གཞས། ཨ་ལེ་ལེ་ལེ། ཨ་མ་རྗེ་བཙུན་པད་མ་དཀར་གྱི་གཞས་འདི་ངས་བཏང་། ཨ་ནི་དགེ་ཆོས་འཕེལ་ལགས་ཡི་དགའ་ཐག་ཆོད་ནས་སྙིང་རྗེ་ཁོ་རང་གི་ཨ་ནི་ཤར་ནས་འདི་ག་རེ་ཟ། བོད་པ་ག་ཅིག་དར་ལྕོག་ག་ཅིག་ཆུང་ཆུང་ཅིག་འོ་འདི་བརྔན་པ་སྤྲད་ས། ཨོ་ང་དྲན་པ་འདུག་དྲན་པ་འདུག་དྲན་པ་འདུག་དཔེ་ཡག་པོ་ཡོད་ང་། ཨ་ནི་འོ་འདི་སྐབས་ལ་ཁྱེད་རང་ཚོ་དེ་ང་ཚོ་འདྲ་བོ་འདྲ་བོ་རེད། སྐམ་ལོས་ར། འཆམ་པོ་ཡོད་ཡ། སྐྱིད་པོ་འདུག་འོ་འདི་དུས་ཚོད་དེ་ཚོ་ཨ་མ་ད་ལྟ་ཡི་དྲན་པ་གསོས་ར་མེ་མོ་རི་སི་རེད་ཤག་ཡ་དཀོན་མཆོག་ཨ་ནི་གཞན་པ་ད་ཁྱེད་རང་འདི་ ཁྱོད་རང་ཨ་ནི་གཞན་པ་དེ་ཚོ་མཉམ་དུ་འབྲེལ་བ་ཡོད་ད་ལྟ་ཨ་ནུ་ར་ཇི་ད་ཨ་ནི་གོ་པལ་ལ་ད་ཁོང་ཚོ་ཡོད་མང་པོ། ཨོ་ང་ཨ་ནུ་ར་ཇི་མཉམ་དུ་འབྲེལ་བ་ཡོད། ཨ་ནུ་ར་ཇི་དང་ང་ཚོ་གཉིས་ཀ་གྱ་ནུ་ར་ཇི་ག་ཨོ་གྱ་ནུ་ར་ཇི་གི་ཀོ་མེན་ཊི་ལས་གྱ་ནུ་ར་ཇི་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཨ་ནུ་ར་ཇི་ལ་བཀྲ་ཤིས་བདེ་ལེགས། བདེ་པོ་ཡིན་པས་ཨ་ནི། དཀོན་མཆོག་ཨ་ནུ་ར་ཇི་པི་ངའི་གྲོགས་པོ་རེད། ད་ཁོ་སྙིང་རྗེ་ཁོ་མཉམ་དུ་དཔེ་ཡག་མ་འཆམ་འཆམ་འགྲོ། དཔེ་འཆམ་པོ་ཡོད། ཡོང་ནི་སློབ་གྲྭ་བསྡད་གོ་ར་ཨ་ནི་ཁོ་རང་ཡོང་ནི་སློབ་གྲྭ་གི་ཝ་སི་དེ་ལ་བསྡད་གོ་ར་ཡ། ཨ་ནི་སློབ་གྲྭ་འགྲོ་དུས་ཡ་མཉམ་དུ་འགྲོ་གི་ཡོད་ང་ཚོ་སྙིང་རྗེ། ལམ་ཁ་གང་ནས་མོ་ག་གོམ་པ་རྒྱབ་ནས་ཨ་ནི་ང་ཚོ་མཉམ་དུ་འགྲོ་གི་ཡོད། ཨ་ཡོ་དུས་འགྲོ་རེད་ཤག་པུ་རོ། ཨ་ལེ། ཨ་ནི་ད་ལྟ་ཆ་ལ་ལའིབ་ལ་ད་ལྟ་ཆ་ལ་ལའིབ་ལ་ཡ་ཨ་ནི་མི་མང་25་སླེབས་འདུག་ར། ཚང་མ་ལ་ཐུགས་རྗེ་གནང་ལབ་ཡིན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་གེ་སར་ཅན་གྱིས་ད་རིང་ད་ཡུ་ཊུབ་བཟོས་ནས་ཡ་ལའིབ་བི་ཌི་ཡོ་འདི་ཐེངས་དང་པོ་བཟོས་ཡོད་ར་ང་རང་། ད་ཅི་ང་འདྲ་རོ་ཤི་ཀེ་ས་ག་འདྲ་རོ་བྱེད་འོ་ཡོད་ན་འགྲོ་བསམ་ས། ཐེངས་དང་པོ་བཟོས་ཡོད་ད་རིང་ལའིབ་བི་ཌི་ཡོ་འདི། ཨ་ནི་ད་མི་མང་འདི་ཚོ་གསུངས་ད་ང་ཚོ་ཞིག་ད་མི་མང་ཨ་ལེ་ཨོ་ཐུགས་རྗེ་གནང་། ག་རེ་དྲི་བ་འགྲོ་བཏང་ན་འགྲིག་གོ་རེད། ག་འདྲ་འགྲོ་ཧ་གོ་ངེས་འགྲོ་འདུག་ལ། ང་ཡིན་ནའི་རེད། ཁོ་མིང་ཡིན་གྱི་ད་ཁོ་མིང་ཤིབ་ཀུ་མར་རེད། ཤིབ་ཀུ་མར་ཉི་མ་ཁྱོད་ཤིབ་ཀུ་མར་ཡིན་པ་ནི། ཁྱོད་ལ་མིང་ཐོགས་མེད་ལབ་ཡ་དེ་སུ་ཡིས་བཏགས་རེད་དེ། བསྟན་འཛིན་ཐོགས་མེད་ལབ་ཡ་དེ་བཏགས་རེད། བོད་པ་མིང་ཞིག་རེད། ག་འདྲ་རེད་འོན་ཏེ། རེད་རེད། དྲི་བ་དཔེ་ཡག་པོ་བཏང་སོང་ར། དཔེ་དགའ་བོ་བྱུང་སོང་། ད་དྲི་བ་དེ་ལ་ད་ལན་དེ་འདྲ་རེད། ང་ད་ལྟ་བར་དུ་སྐད་ཆ་དྲིས་མེད་ཉི་མ། མཚམས་མཚམས་ཁྱོད་ཤིབ་ཀུ་མར་ང་ཚོ་ཁྱོད་ལ་ཤིབ་ཀུ་མར་ལབ་ལབ་འགྲོ་དུས་ཚོད་ལ། མཚམས་མཚམས་བསྟན་འཛིན་ཐོགས་མེད་འགྲོ་ལབ་འོན་ཏེ་ད་ལྟ་བར་དུ་ཡིན་ཏེ་དྲི་བ་བཏང་མྱོང་མེད། ཁྱོད་ལ་བསྟན་འཛིན་ཐོགས་མེད་ལབ་ཡིན་གྱི་ད་ཁྱོད་རྒྱ་གར་ར་ཡིན་ནའི་རྒྱ་གར་ལ་ཙམ་ད་ང་ཚོ་གཉིས་ཀ་རྒྱ་གར་ར་ད་ང་ཡང་རྒྱ་གར་བྱས་རྒྱ་གར་མིང་བྱས། ཁྱོད་རང་ཡང་རྒྱ་གར་ཡིན་པ་གང་ཞིག་ལ་ཡང་ཁྱོད་ལ་མིང་བསྟན་འཛིན་ཐོགས་མེད་ལབ་ཞིག་འོན་ཏེ་ཏིས་ཡང་ཡུ་ནིག་ཚོར་འགྲོ་ཞིག་ད། འོན་ཏེ་མིང་འདི་ག་འདྲ་ཟེར་ར་ཁྱོད་ལ། ད་སྤྱིར་བཏང་ང་རང་གཅིག་པུ་མ་རེད་ཡ། མིང་བོད་པ་མིང་རག་རྒྱུ་དེ་ཡ། ངའི་ནང་མི་ཚང་མ་ལ་རག་ཡོད་རེད་ཡ། ག་འདྲས་རེད་ལབ་ན་ད་ལྟ་ད་ངའི་ག་རེ། དང་པོ་ག་འདྲས་ཞིག་རེད་ལབ་ན་ད་ལྟ་ངའི་པཱ་ལགས་ཀྱི་སྦྱིན་བདག་ནི་མ་ཧི་མ་ཅལ་ལ་ཡ། ད་ལྟ་མེག་ལོར་གན་ཇི་ལ་ཡ། པཱ་ལགས་དང་ཤོས་སྦྱིན་བདག་དང་ཤོས་དེ་མེག་ལོར་གན་ཇི་ལ་བསྡད་གོ་ཀྲི་པ་རོཌ་ལ་ཡ། ཨ་མ་སྐྱིད་འཛོམས་ལབ་གོ་རེད་ཡ། ཨ་མ་སྐྱིད་འཛོམས་ལ་ལས་ཀ་བྱེད། ཨ་ནི་ཨ་མ་སྐྱིད་འཛོམས་ཀྱིས་ད་པཱ་ལགས་ལ་དཔེ་སོ་སོ་སྤུ་གུ་ནང་བཞིན་དཔེ་ཡག་པོ་བྱེད་ཀྱི་རེད་ཡ། ཨ་ནི་ག་ལབ་དགོས་རེད། ཨ་ནི་ང་ཚོ་ཀ་ཤི་མིར་ལ་བསྡད་ཡོད་རེད། ཀ་ཤི་མིར་ལ་སྡོད་དུས་ཨ་ནི་ངས་ལབ་ས་ད་ལྟ་ལབ་པ་ནང་བཞིན་རེད། ད་ལྟ་ང་བོད་ཁྱིམ་ལ་བཏང་རེད། བོད་ཁྱིམ་ལ་བཏང་དུས་ཨ་ནི་བོད་ག་ལབ་དགོས་རེད། ད་སོ་སོ་བོད་པ་མཉམ་དུ་གཤིབ་དགོས་ར་ཡ། ད་བོད་པ་སྤྱི་ཚོགས་ནང་ལ་གཤིབ་དགོས་རེད། བོད་པ་སློབ་ཕྲུག་མཉམ་དུ་གཤིབ་དགོས་རེད་ལབ་དུས་ཨ་ནི་བོད་པ་མིང་གཅིག་བཞག་ན་ཡག་པོ་ཡོང་ས་རེད་ལབ་ཡ་ཅིག་ཡ། ཨ་ནི་ངའི་སྤུན་ཀྱག་གསུམ་ཀ་ལ་ཨ་ནི་ཅིག་མིང་ཅིག་ག་བ་ནས་ཐབས་ཤེས་བཏང་དགོས་འདུག་ལབ་ནི་ཡ། འོན་ཏེ་ཨ་ནི་པཱ་ལགས་ལ་རི་ཀོ་མེན་ཌི་སུ་ད་ལྟ་ས་ཇེ་ཤན་སུ་གི་སྤྲད་ཤག་ལབ་ན་ཨ་ནི་ད་ལྟ་ང་ཚོ་ཕ་གི་ཀ་ཤི་མིར་ལ་བསྡད་མཁན་བོད་པ་གི་ཡ། ཨ་ནི་རི་ཀོ་མེན་ཌི་ཞིག་བྱས་ཅིག་ཡ། ད་དེ་ཁྱོད་རང་ཚོ་རྡ་རམ་ས་ལ་ངོ་ཤེས་པ་ཡིན་འདྲ་ཡོད་ན་ཨ་ནི་འོན་ཏེ་ལ་ཨ་ནི་ཅིག་སྐུ་མདུན་ལ་ཨ་ནི་ཅིག་ཞུ་རོགས་བྱེད་ད་ལབ་ནི་འོན་ཏེ་ལབ་ལབ་སོང་ར། ཨ་ནི་པཱ་ལགས་ཀྱིས་གང་ཅིའི་ཐོག་ནས་ཨ་ནི་ཨ་མ་སྐྱིད་འཛོམས་ལ། ཨ་མ་སྐྱིད་འཛོམས་ལ། རེད། ཨ་མ་སྐྱིད་འཛོམས་ལ་ཨ་ནི་ཞུས་ནས་ཨ་མ་སྐྱིད་འཛོམས་ཕ་ཡི་ཨ་མ་སྐྱིད་འཛོམས་ག་ཅིག་ད་ལྟ་འདི་ཡོད་རེད། ངོ་ཤེས་པ་འདི་ཁོ་རང་ཚོ་སྤུན་ཀྱག་ནང་རྒྱུད་ཅིག་རེད། གྲྭ་པ་ཅིག་ཡོད་རེད་ཡ། ཨོ་ཕིས་ནང་ལས་ཀ་བྱེད་དགོས་རེད། ཨ་མ་སྐྱིད་འཛོམས་ག་ཅིག་གྲྭ་པ་འདི་གི་ཨ་ནི་ག་རེ། སྐུ་མདུན་ལ་བཅར་བྱས་ཨ་ནི་སྐུ་མདུན་ལ་ཨ་ནི་རྒྱ་གར་སྤུ་གུ་གསུམ་ཡོད། ཨ་ནི་ཁོང་ཚོ་ཕ་ཡི་བོད་པ་རྣམས་དེ་ཨེ་འདྲ་ཨེ་འདྲ་རེད་ལབ་ནི་ཡ། ཨ་ནི་ཁོ་རང་ཚོ་ལ་ཨ་ནི་ད་ལྟ་བོད་ཁྱིམ་ནང་འཛུལ་ཡས་རེད་ཤག་ཨ་ནི་ཁོང་ཚོས་ཨ་ནི་ཁོང་རང་ཚོ་ལ་ཨ་ནི་བོད་པ་མིང་ཅིག་ཨ་ནི་ཅིག་གནང་རོགས་བྱེད་ལབ་དུས་ཨ་ནི་ཏི་བི་འདི་རང་བཙན་ལག་དེབ་ཀྱི་ཡོད་ད་འོ་ན་པཱ་ལགས་ལ། ཨོ་ཡིན་ཀེ་ཡིན་གྲིན་བུག་ཡོད་ར་ཡིན་ཀེ། ང་ལ་ཡོད་མ་རེད་ད། ང་ལ་ཡོད་མ་རེད། སྤྱིར་བཏང་ཏི་བི་འདི་ཡང་ཆེ་ཡང་ཆེ། ཨ་ནི་ང་མིང་ལ་བསྟན་ཐོགས་མེད་བྱས་ར། ངའི་སྤུན་ཀྱག་གཉིས་ལ་བསྟན་འཛིན་འཇིགས་མེད་ད། གྲིན་བུག་ཡོད་ར་ཡིན་ཀེ། ང་ལ་ཡོད་མ་རེད་ད། ང་ལ་ཡོད་མ་རེད། སྤྱིར་བཏང་ད་ཉི་མ་ཡོད་རེད་ཡོད། པཱ་ལགས་ལ་ཡོད་རེད་ད། ཡིན་ནའི་ག་རེ་བྱས་རེད་ལབ་ན་ད། ག་ལབ་དགོས་རེད། ད་ཤེས་རིག་གི་ཡོད། ཤེས་རིག་གི་ད་ཁོ་ཚོ་ཧ་གོ་འདུག་རྒྱ་གར་དང་ནེ་པ་ལི་འདྲ་བོ་དང་ཨ་ནི་དབྱིན་ཇི་དང་ཚང་མ་ལ་རང་བཙན་ལག་དེབ་སྟོན་ཡས་འདུག་ལབ་ཟེར་ར། ཨ་ནི་ཤེས་རིག་གི་ག་རེ་བྱས་རེད། ཨ་ནི་ནོ་ཊིས་བཏང་། ནོ་ཊིས་གསལ་བསྒྲགས་བྱས་རེད་ཡོད། ད་སྐུ་མཁྱེན། བོད་པ་གཙང་མ་མེད་ན་སྐུ་མཁྱེན་སྐུ་མཁྱེན་ཨ་ནི་ང་རང་ཚོ་ལ་ཨ་ནི་ཚུར་རང་འཇགས་རང་བཙན་ལག་དེབ་དེ་ཚུར་རང་འཇགས་སློག་རོགས་བྱེད་ལབ་ཡ་ཅིག་ཡོད། ཨ་ནི་པཱ་ལགས་ཡང་སེམས་པ་རྣམ་དག་སྙིང་རྗེ་ཡོད། ཨ་ནི་ཁོ་རང་གིས་ཨ་ནི་ཤེས་རིག་ལ་འགྲོ་བྱས་ཨ་ནི་ཕ་ཡི་ཡ་ད་སབ་མིཊ་བྱས་རེད་ཡ་རང་བཙན་ལག་དེབ་དེ། འོ་དེ་བརྒྱུད་ནས་ཨ་ནི་ད་གཞན་ང་ད་ལྟ་ང་ཚོ་ཡི་ད་བཞག་བཞག་ན་འགྲིག་གོ་འགྲིག་ཡ་འདུག་ཡ། ཨ་ནི་ཁོ་རང་སྙིང་རྗེ་སེམས་པ་རྣམ་དག་བྱས་བྱས་ཨ་ནི་ཕར་སློག་ཡ་ཅིག་ཡོད། ཨ་ནི་འགའ་ཤས་ཡང་ཉར་བསྡད་ཡ་ཅིག་ཡོད། ད་སོ་སོ་མ་འོངས་པ་ཁེ་ཕན་ཆེད་དུ་ཡིན་ནའི་ག་རེ་ཡིན་རོ། འོ་དེ་ཨེ་འདྲ་ཡག་པོ་མི་འདུག་ཨེ་འདྲ་བྱས་འོ་དེ་རེད། ད་ལྟ་ངའི་ཤོག་གུ་དེ་ཚོ་ང་བདག་པོ་ཡག་པོ་རྒྱག་ཡོད། ད་པཱ་ལགས་ག་ཅིག་ནི་མ་ཚོང་རྒྱག་ས་ག་ཅིག་ད་ཀ་ཤི་མིར་ལ་ང་ཚོ་ཤོག་གུ་དེ་ག་ལ་ཡོད་ན་དཀོན་མཆོག་ཡོད་རེད། ཨ་ལས་ས་ཆེན་ལགས་ད་ལྟ་བི་ཌིའོ། ཨ་ལེ། ས་ཆེན་ལགས་ཀྱི་བི་ཌི་ཡོ་འདི་ཡང་ཨ་ལེ། ད་ཡག་པོ་སླེབས་སོང་། སླེབས་སོང་སླེབས་སོང་། ག་ཟེར་བི་ཌི་ཡོ་དེ། ངས་བདག་པོ་དཔེ་ཡག་པོ་རྒྱག་ཡོད། ཅ་ལག་དེ་ཚོ་དཔེ་བདག་པོ་ཡག་པོ་རྒྱག་ཡོད། ད་འདུག་སེ་འགྲོ་རེད་ད། ཨ་ལེ། འདི་ད་ང་ཚོ་ག་ཅི་ར་ཤན་རེད། འདི་མ་ཎི་རེའུ་རྩ་ཆེན་པོ་ཞུ་ད། རེད་རེད་ཡིན་པ། དཔེ་རྩ་ཆེན་པོ་གཙང་མ་ཡག་པོ་དཔེ་ཉར་ཡོད། ར་གནས་ཆུང་ག་ཅི་ཡོད་ན་མེད་ན་འདི་རེད་ད་དཀོན་མཆོག་ནི་འདི་གནས་ཆུང་ག་ཅི་སྙིང་རྗེ་ཆང་ནས། ད་དཔེ་གལ་ཆེན་པོ་རེད་ད་འདི་ཚོ། རེད། འོ་འདི་རྩ་ཆེན་པོ་ཞུ་བཞག་ཡོད། གཙང་མ་ཡག་པོ་ཉར་ཡོད་དེ། ངའི་སློབ་གྲྭ་ག་ཅི་ད་ཨ་ནུ་ར་ཇི་གིས་མཐོང་གི་ཡོད་ན་མེད་ན་ཧ་མ་སོང་། ད་ལྟ་ཡོད་ན་ཡོད་ན་ད་ཡག་པོ་ཡོད་རེད་ད་དེ། སློབ་གྲྭ་གི་ཀར་སུ་ཇ་ག་ཅི་འདི་ད་ངས། ཁྱོད་ཉི་མ། ང་ནང་ཆོས་ངོ་སྤྲོད་ཡོད་ཨ་ནི་མ། ཨོ་11་12་སུ་ཇ་ལ་བྱེད་ཡིན་པ་བྲོ། ཨ་ཡིན་ཀྱེ་ཁྱོད་ནི་11་12་སུ་ཇ་བྱེད་ད། ང་ད་ཉི་མ་སྦེལ་ཀོབ་རེད་11་12། ང་ནི་པཱ་ལགས་ཀྱིས་ང་ད་ང་སྤུན་ཀྱག་གཞན་པ་ཞིག་ཡོད་དྲན་པ་དེ། ང་སྤུན་ཀྱག་གཞན་པ་ཞིག་ཡོད། ས་ཅིན་དང་ས་ཅིན་ང་ཚོ་གཉིས་ཀ་འཛིན་གྲྭ་མཉམ་དུ་རེད། ང་ཚོ་གཉིས་ཀ་སྦེལ་ཀོབ་རེད་ནི་པཱ་ལགས། ཁྱོད་སྤུན་ཀྱག་གཞན་པ་ཅིག་ཡོད། ཨོ་དྲན་པ་སོས་སོས། ང་ཚོ་གཉིས་ཀ་སྦེལ་ཀོབ་རེད་ནི་ཨ་ལས། བཏང་མ་ས། 11་12་ད་ང་དེ་དྲན་ཨིན་ཇི་སློབ་གྲྭ་བྱས་ཡིན་པ་རྡ་རམ་ས་ལ། ཐོགས་མེད་ལགས་ཁྱོད་ལ་ཌི་མཱནཌ་སླེབས་ས་གི། ཐོགས་མེད་ལགས། ཁྱོད་ལ་ཌི་མཱནཌ་སླེབས་ད་དེ་སབ་སི་ཀ་རའི་བར་གྱི་ངོས་ནས་ཐོགས་མེད་ལགས་now sing one song for Acha please ལབ་ནས། ད་གཞས་ཤིག་བཏང་བཞག་ན་མ་ཤེས། ཨོ་ཧོ་ཧོ། ཡ་ཡ་གཞས། གཞས་ག་རེ་བཏང་ག་ད་བོད་གཞས་ཅིག་ཡག་པོ་ཅིག་བཏང་ག་ད་ང་ཡང་འདི་ག་བ་བཞག་ཡིན་ན་དཀོན་མཆོག་ལི་རིག་སི་དེ་རེད་ཁྱོད། པཱ་ལགས་ག་ཅིག་ཨ་ལས་པཱ་ལགས་ག་ཅིག་དེ་ནང་ཡོད་ས། གཞས་ཅིག་བཏང་ག་ཡ་ཡ། བཏང་བཏང་བོད་གཞས་ཤིག་བཏང་བཞག་ན། གཞས། ང་ཚོ་ལ་ནི་བོད་མི་ཡོངས་ཀྱི་ཆེད་དུ། ཉིན་མཚན་མེད་སྐུ་ངལ་སྐྱོན་གྱིས། ང་ཡི་རྩ་བའི་བླ་མ་ཡིན། རྒྱལ་བ་ཁྱེད་ཁ་བའི་ལྗོངས། ང་ཚོས་བོད་ལ་བྱིན་གྱིས་རློབ་པ་ན། ང་ཡི་རྩ་བའི་བླ་མ་ཡིན། ཁྱེད་ཀྱི་བྱམས་དང་བརྩེ་བས། རྟག་ཏུ་ང་ཚོའི་དོན་ལ་བརྩོན། རྒྱལ་བ་ཁྱེད། ཐུགས་སེམས་སྐྱོ་བ་མ། ཁྱེད་ཀྱི་བཀའ་སློབ། ཁྱེད་ཀྱི་བྱམས་སྐྱོང་། ཁྱེད་ཀྱི་བཀའ་དྲིན། ཚང་མ་ང་ཚོའི་སྙིང་ལ་བཅངས་ནས་ཡོད། སྐྱབས་སུ་མཆི། འདུག་སེ་འགྲོ་རེད། ཨ་ནི་གའུ་ལ་ན་ད། ནི་མ་འདུག་བ་ཡང་འདྲེ་སྣང་བ་འགྲོ་ངེས་འདྲེ་ཡོད་ར། ཀ་ར་ཤི་འགྲོ་རེད། ད་ཡང་རྫིག་པོ་འདུག་ད་ད་བ་ཡང་འདུག་ཡ་སྣང་བ་འགྲོ་ངེས་ལ་ན། ང་རང་གི་སྣང་བ་འགྲོ་ས་ཡང་འདྲེ་ཡོད་རེད་ཡོད་ཡ་ཏོ་ཡོད། ཨ་ནི་ཁོ་རང་ཚོ་མེད་ན། བྱས་མི་འདུག་ལྟ་ཡི་འདུག་བེག་གྷ་རའུན་ཌི་ཡག་པོ་ལྟ་ཡི་རེད་ཡོད། ཁོ་ཡང་ཡང་ན་ཡོད་གཞུང་ག་ཅིག་ལས་ཀ་བྱེད་མཁན་ཅིག་དགོས་རེད་ཡོད། ཡང་ན་ཁོ་ཡང་པེ་ཤ་ཡག་པོ་དགོས་རེད། ཁྱོད་ལ་རེད། ཡང་ན་ཁོ་ཕྱི་རྒྱལ་བ་ལ་དགོས་རེད། ཕྱི་རྒྱལ་བ་ལ་ཡིན་ནི་མ་རེད་ང་ལ་ལབ་དགོས་མ་རེད་ད། བུ་མོ་ད་སུ་ཡིན་ནི་ད་ག་རེ་ལབ་དགོས་རེད། ཅིག་ད་དེ་གདོང་པ་དེ་ཚོ་དེ་ཡག་པོ་ཡོད་མཁན་དེ་ད་བུ་མོ་ཡིན་ནི་ར། འོན་ཏེ་དེང་སང་ང་ཚོས་ད་ག་རང་རེད་ད་ལྟ་དེ་སྦེལ་ཀོབ་ཕྱོགས་ལ་ཡོད་ད། ལས་ཀ་ག་རེ་བྱེད་ཀྱི་འདུག་ཨ་ནི་བེག་གྷ་རའུན་ཌི་ག་རེ་རེད་ཤག་ཨ་ནི་ནང་འདུག་གས་མི་འདུག་ཨ་ནི་ག་ལབ་དགོས་རེད། ཕྱི་རྒྱལ་བ་ལ་རེད་དེ་མི་འདུག་ལབ་ཡ་ཅིག་ཡོད་འོང་དེ་ལྟ་ཡི་རེད་ཡོད། ང་ཨེ་འདྲ་ཡིན་ན་ཏོ་ང་ད་ས་འདི་ང་འོང་དེ་སལ་དེ་ན་ཏོ་ཡག་ཤོས་རེད་ཤག་ད་ལྟ་ཡོད། ཁ་ཅིག་ན་ན་ད་ང་རང་ནང་མིའི་ཆེད་དུ་ང་བསམ་བློ་བཏང་རྒྱུ་ཡོད་མ་གཏོགས་ཨ་ནི་སོ་སོའི་ད་དེ་རི་སི་པོན་སི་བལ་ཊི་ཡིན་ནི་མང་པོ་སླེབས་ཀྱི་རེད་བ་ཡང་མ་འོངས་པ། འོ་དེ་གའུ་འགྲོ་ད་ཉམས་མེད་ད་ལྟ་རེད་བ། འོ་དེ་ཨ་ནི་ཨེ་འདྲ་འགྲོ་རེད་འགྲོ་རེད། ཁྱོད་རང་གི་འདི་ཨེར་ཕོན་འདི་ཕུད་ན་དེ་སྐད་དེ་འདི་ལ་ཡོད་དོ་ག་རེ། མའིག་གི་སྐད་དེ། དེ་ཀི་ལེར་འགྲོ་མི་འདུག་གཙང་མ་འགྲོ་མི་འདུག་དེ་ཕུད་བཞག་ན། ད་ལྟ་ཡག་པོ་གོ་དེ། སྐད་གོ་ད། སྐད་གོ་ཡོད་འདུག་སྐད་གོ་ཡོད་འདུག་སིག་ནལ་ཏིས་ཝིག་ཡོད་ས། ཏོ་ནི། ནི། གཞན་པ་ག་རེ་སྐད་ཆ་དྲིས་ཡ་ཡོད་ན། ཅིག་དྲིས་ན་འགྲིག་གོ་ད། ད་ཁྱོད་རང་རྒན་ས་ཆེན་ལ་དྲི་བ་འགྲོ་བཏང་ཡ་འགྲོ་མེད་ཁྱེད། ད་ཏིས། རྒན་ས་ཆེན་ལ་བཏང་ཡ་ཡོད་ད་ང་ཨ་ནི་ང་ཚོ་ད་ཡིན་དུ་ད་ང་ཚོ་ནི་མ་འཆམ་པོ་ཡོད་ར། ཨ་ནི་རྒན་ལགས་ལ་བཞག་ན་ད་ག་རེ་ལབ་ག་ང་གྲོགས་པོ་ཁྱོད་རང་ལ་བཏང་ཁྱོད་རང་བཏང་ནས་འགྲིག་གོ་རེད། ཨ་ནི་སབ་སི་ཀ་རའི་བར་དེ་ཚོ་ཡི་དྲི་བ་ད་ངའི་སྐོར་ལ་ཧ་གོ་ངེས་འགྲོ་ནི་རེད། ད་ཨིན་སི་ཌེན་ཊི་ག་འདྲ་ཡིན་པ་ཡིན་ནའི་ཧ་གོ་ངེས་འགྲོ་ནི་རེད། སློབ་གྲྭ་ག་ཅི་ཉི་མ་ག་རེ་ཡིན་ནའི། ཨ་ལེ་སྙིང་རྗེ། ཨ་ཅག་བསྟན་སྲིད་པིན། ཨ་ལེ་རི་ཀུ་ཨེ་སི་འོན་ལེ་ལེ་ངས་ཚར་སོང་། ཨ་མེ་ལ། ངོ་ཚ་སོང་། ངོ་ཚ་སོང་། ང་རང་བོད་པ་ཞིག་ཡིན་ནི། ཁྱེད་རང་གཉིས་ཀྱིས་ང་ལས་བོད་སྐད་ཡག་ག་རྒྱབ་ཀྱི་འདུག་གཞས་ཡག་པོ་བཏང་སོང་། ལགས་སོ་ཐུགས་རྗེ་གནང་། གའི་ངོ་ཚ་གི་མ་རེད་འདི་ཏོ། སྤྱིར་བཏང་། རེད་རེད། ད་སྤྱི་ཚོགས་གོ་བ་ཡོད་ནས་རོ། རེད་རེད། ད་ལྟ་ཁོ་རང་ད་སྙིང་རྗེ་ངོ་ཚ་ཡི་འདུག་ལབ་ཡ་དེ་ངོ་ཚ་གི་མ་རེད་ཁྱེད་ཁོ་ཆུ་ར། ད་སྤྱི་ཚོགས་ང་ཚོ་སྤྱི་ཚོགས་ཡ་ད་རྒྱ་གར་སྤྱི་ཚོགས་ནང་བསྡད་ན་ར་ད་ཨ་ནི་རྒྱ་གར་སྐད་ཡག་པོ་ཆགས་འགྲོ་གི་རེད། ཨིན་ཇི་སྐད་ད་ཨིན་ཇི་གི་སྤྱི་ཚོགས་ནང་བསྡད་ན་ར་ད་ཨིན་ཇི་སྐད་དཔེ་ཡག་པོ་ཆགས་འགྲོ་གི་རེད། ཨ་ནི་སོ་སོ་གི་ཁ་ལག་ད་དེ་ར་སྐད་ཡིག་དེ་ཚོ་ད་བརླག་ཡ་གི་ཉེན་ཁ་འདུག་ཡིན་ནའི་སོ་སོ་ཡིན་ནའི་ད་འབད་བརྩོན་བྱེད་ཐུབ་ན་ཡག་པོ་རེད་ཡ། སོ་སོ་བོད་གཞས་འདྲ་བོ་ཉན་ད་ང་ཚོ་ད་ལྟ་བི་ཝར་སི་དེ་ཚོ་ཚང་མ་འདི་ར་བོད་པ་ར། ཨ་ནི་སོ་སོ་བོད་གཞས་འདྲ་བོ་ཉན་ཨ་ནི་བོད་པ་མཉམ་དུ་དེ་ཤེས་མང་ཤེས་ར་ཕྱི་རྒྱལ་ཁག་ལ་བཞུགས་ཡོད་ན་ར་ད། འོ་འདི་ཡག་པོ་རེད་ཡ། ཨ་ནི་སོ་སོ་ཡིན་ནའི་ད་བོད་སྐད་རྒྱག་ཡ་ལ་འབད་བརྩོན་འདྲ་བོ་བྱས་ནས་བཅར་འདྲི་འདྲ་བོ་ལབ་དགོས་ར། ད་ང་ཚོ་ཝ་ཙབ་ནང་ལ་མེ་སེ་ཇི་བཞག་ཡོད་ཡ། ཨིན་ཇི་སྐད་མ་རྒྱག་པ་བྱས། ཨ་ནི་བོད་སྐད་རང་རྒྱག་ནས་བསྡད། ཨ་ནི་འདི་བོད་ཡིག་དཔེ་ཡག་པོ་བྲིས་ཤག་ཨ་ནི་ངོ་ཚ་དགོས་ཡ་འདི་མི་འདུག་ར། བོད་ཡིག་ནང་ལ་བྲིས་ཤག་ད་བོད་ཡིག་ཊའི་པིང་བྱས་འདི་དཔེ་དཀའ་ལས་འདུག་ཨ་ཡ། ཐང་ར་ཆུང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 ་ཡི་གེ་ཆུང་ཆུང་ཆུང་། ཨ་ནི་ད་སུ་ཡིན་ན་ངེད་ལ་རྒན་པ་ཡིན་ནའི་རེད་ད་ཁོ་ཅིག་ད་དཔེ་དགའ་བོ་སུ་ར། དཔེ་ཡག་པོ་འདུག་ཨ་ནི་ངོ་ཚ་དགོས་ཡ་འདི་མེད་རེད། དེ་ང་ཚོ་ནང་ཚོ་ཡིན་བསམ་ན་འགྲིག་གོ་ད་ང་རང་ཚོ་བོད་པ་ཡིན་བསམ་ན་འགྲིག་གོ་ད་ང་ཚོ་བོད་པ་ཡིན་ད་ཡང་ན་རེད། རྒྱབ་ལོ་ད་ང་སངས་རྒྱས་ཀྱི་སྐུ་ད་ཨ་ནི་གོང་ས་མཆོག་སྐུ་ད་དེ་ཚོ་ཚང་མ་ང་ཚོ་དེ་ཆོས་ད་ག་རང་རེད་ད། རེད། བོད་པ་ཡིན་བསམ་ན་འགྲིག་གོ་ང་ཚོ་སེམས་པ་བོད་པ་རེད་ད་ཡ། ཨ་ནི་དེ་དེ་རེད་ངའི་ག་ཅི་ཅེ་ནལ་ཡོད། དེ་ངེད་ཀྱི་ལོ་གོ་ཡིན་ད། ང་ཚོ་གྲོགས་པོ་གྲོགས་མོ་ཡིན་སྤུན་ཀྱག་ཡིན་ང་རང་ཚོ་མི་ཡིན། བི་ཝར་སི་དེ་ཚོ་ལ་ར། དཔེ་དགའ་བོ་བྱུང་སོང་། ཁྱེད་རང་ཚོ་ཨ་ནི་མི་མང་རྣམ་པ་ཕེབས་ནས་ཨ་ནི་སངས་རྒྱས་ལ་སྙིང་རྗེ་ཁོ་རང་དཀའ་ལས་རྒྱག་བྱས་ཨ་ནི་སློབ་ཕྲུག་རྣམ་པ་ལ་དཔེ་ཧུར་ཐག་བར་ཐག་གནང་བྱས་ཨ་ནི་བོད་པ་ལ་ཤ་སེམས་ཡག་པོ་འདུག་ར། ཨ་ནི་སྐད་འབོད་རྒྱག་རྒྱུ་ག་ཅིག་བི་ཌིའོ་དེ་ཚོ་ལྟ་ཡིན་དཔེ་དགའ་བོ་བྱུང་སོང་ར། ཕལ་ཆེར་ད་ཅོན་ཏ་ར་ནས་ཨ་ནི་ཕར་བར་དུ་ར་ག་རེ་ང་ཚོ་ག་རེ་ས་ཆ་ཅོན་ཏ་ར་ནས་ག་བར་དུ་འགྲོ་རེད། པ་པྲོ་ལ་ཞེས་པ་པྲོ་ལ་ནས་བེ་ཤི་ན། ཨོ་པ་པྲོ་ལ་ལས་འདི་ར། ང་ཐེངས་མ་གཅིག་འགྲོ་མྱོང་ཡོད། འོན་ཏེ་ཐེངས་མ་གཅིག་འགྲོ་ཡིན་ད། ཨོ་སུ་ཇཱ་སྐབས་སུ་འགྲོ་ཡིན་པ་ཟེར་འདྲ་12་རེད་ཡོད་ང་ཚོ་ཀོ་ཅིང་རེད་ད། ཨ་ནི་པི་རིན་སི་པལ་སྐྱབས་སུ་ཡོད་ང་ཚོ་ཡོད། ཨ་ནི་སྔ་པོ་ལངས་ར་དུག་ལོག་དེ་ཚོ་གྱོན་ར་སྤུ་གུ་ཚང་མ་ཉལ་དུ་རོང་དེ་སྐབས་ལ་འཛིན་གྲྭ་12་སྤུ་གུ་དེ་ཚོ་ཡོད། ཨ་མགྱོགས་པོ་མགྱོགས་པོ་ལངས་ར། ཉལ་དུ་འཛིན་གྲྭ་9། དེ་ལ་ང་ཡི་འགྲོ་གི་ཡིན་ལབ་ཡིན་པ། ཌའི་རེག་ཊར་གྱི་སྙིང་རྗེ། ཨ་ནི་སློབ་སྤྱི་ལ་ཁོ་ག་རེ་བྱས་ནས་སླེབས་རེད་ལབ་ཡ་ཅིག་ཡོད། ཁོ་སྙིང་རྗེ་ཡོང་གི་ཡོང་གི་ཡིན་ལབ་ཡོད་འདུག་ས་ར། ཨ་ཕ་སྐད་འབོད་ཡག་ཐག་ཆོད་རྒྱག་ཡིན་པ་ཁོང་ཚོ། ང་སྐད་འབོད་རྒྱག་ག་འགྲོ་ཡ་ལ་དཔེ་དགའ་བོ་ཡོད་ཡ། ད་ཅི་ན་དེ་བོད་པ། ད་ཁྱོད་ཉི་མ་སློབ་གྲྭ་འགྲོ་ར་ཁོང་ཚོ། སློབ་གྲྭ་དུས་ཚོད་60་འགྲོ་གོ་ར། སློབ་གྲྭ་དུས་ཚོད་ལ་ང་ཚོ་འགྲུལ་ཡོད་ཨ་ནི་དྲན་པ་དེ་ས་ཨ་པོ་ཊི་སི་བི་ནས་ 59་ནས་ཤོར་བྱས་ད་ལོ་ག་ཚོད་འགྲོ་ཡོད་ན། སློབ་གྲྭ་དུས་ཚོད་ནས་ཉི་མ་འགྲུལ་ཡོད་ང་ཚོ། ཨང་རེད་རེད་རེད། ཨོ་ཨ་པོ་ཊི་སི་བི་ནས་འགྲོ་ཡོད་ང་ཚོ། ཨ་པོ་ཊི་སི་བི་ནས་ག་པའི་གཙུག་ལག་ཁང་འགྲོ། ཨ་ནི། གཙུག་ལག་ཁང་མ་རེད་ད། འདི་ར། ཨ་པོ་ཊི་སི་བི་ནས་འདི་རེད་འདི་རེད། ཀ་ཅ་རི་བར་དུ་འགྲུལ་ཡོད་ཀ་ཅ་རི་བར་དུ། 30་30་ཕྲེང་སུ་ཕུལ། བུ་མོ་45་འགྲོ་བའི། འོ་ཙམ་པ་45་རེད་ད་ལྟ་65་རེད་65། 65་རེད། 65་རེད། ལོ་65 65། 65་འགྲོ་ར། ང་གཞས་འདི་བཏང་ར་དཔེ་གཅིག་གི་སེམས་པ་ནང་གཟུགས་པོ་ཚང་མ་སྤུ་ལངས་གི་འདུག་ད་འདི་ད་ལྟ་བཏང་ར། གཞས་རྒྱུག་བཏང་། བོད་མི་རྒྱ་མ་ཧོ་ནས་གྱེན་ལངས་ཀྱི། ཨེ་འདི་འགྲོ་ར། འདུག་འགྲོ་རེད། ད། ཁྱོད་ལ་དྲི་བ་ག་རེ་སླེབས་ལབ་ན་ཡང་། Stays in South India ལ་ས། ཁྱོད་ལ་དྲི་བ་སླེབས་ཤག་ཁྱོད་སའུ་ཐི་ཨིན་ཌི་ཡ་ལ་དེང་སང་ག་ཅི་ཡོད་ས། ད་ང་རྒན་གོག་ལྟ་གི་ཡོད། སྤྱིར་བཏང་ང་ད་འདི་ང་ཚོ་རྣམ་གྲོལ་གླིང་དེ་ལ་ཡོད་རེད། ཀེམ་བཞི་པ་ལ་ཡོད། ཨ་ནི་ནི་མ་པཱ་ལགས་གྲོངས་དུས་ང་སེམས་པ་ཧང་སང་ཡ་སྐྱོ་སོང་ཡ། སེམས་པ་སྐྱོ་ནས་ཨ་ནི་ངའི་གྲོགས་པོ་གཅིག་ཡོད་ད། འདི་ཁོ་ཡོད། ཁོ་འདི་ཡོད་བརྩེ་བ་ཞུ་ཡོད་ད། ང་ད། སའུ་ཐི་ཁ་ལག་མཉམ་དུ་ཨེ་ཇེསི་ཆགས་ཟེར་ད་ག་རེ་ཟེར། ཨི་ཊ་ལི་ཌོ་ས་འདྲ་མང་པོ་ཟེར་ཡོད་ཟེར་ད་གི། ཉལ་ཤ་དང་འདི། ད་སྤྱིར་བཏང་སའུ་ཐི་ཁ་ལག་ལ་ན་ད་དེ་ཤ་ད་ཟ་གོ་ར། ག་ལ་འོ་ར་དེ་སི་པའི་སི་བྱས། ཤ་ཏོ་ཟ་ཡི་ཡོད། ཤ་ཏོ་ཟ་ཡི་ཡོད། མང་པོ་ཟ་ཡི་མེད་ར། ང་གཟུགས་པོ་ལ་ཡང་དེ་ཤ་ཏོ་དགོས་འདུག་ར། ཨ་ནི་ཟླ་བ་གཅིག་ལ་ཚར་གཅིག་ཟ་ཡོད་ན་མེད་ན་དཀོན་མཆོག་དཔེ་དཀའ་ལས་ཁག་པོ་རེད། ད་ང་ཤ་ཟ་ཡ་ཡོད། སྤྱིར་བཏང་དངོས་གནས་བྱས་ན་ང་ཤ་ཅེས་ཟ་ཡི་མེད་དངོས་གནས་བྱས་ན་ཡ། ཨ་ནི་ཌོག་ཊར་གིས་ཏོག་ཙམ་རི་ཀོ་མེན་ཌི་བྱས་སོང་ཡ། ད་ཁྱོད་གཟུགས་པོ་ཏོག་ཙམ་སྐམ་པོ་འདུག་ཨ་ནི་ཤ་དེ་ཟ་ན་ཡག་པོ་ཡོད་རེད་ལབ་ཡ་ཅིག་ཡོད། གཟུགས་པོ་ལ་ག་རེ་ཞག་རྩི་དེ་དགོས་འདུག་ལབ་ཡ་ཅིག་ཡོད། ཨ་ནི་ཤ་ཏིས་ཏིས་ཟ་ཡི་ཡོད་ང་ཡོད། ནང་ལ་ཅེས་བཟོ་ཡི་མ་རེད་ད་ང་། ནང་ལ་ཤ་བཟོ་ཡ་དེ་ང་བཟོ་ཤེས་ཀྱི་མེད། ད་ཕྱི་ལོགས་ལ་ཟ་ག་འགྲོ་ན་རེད་ད། ཨ་ནི་ཤ་ཟ་ཡི་ཡོད་རེད་ཡ། ཡིན་ནའི་ནང་ལ་ལྟོ་ཁྱོན་ནས་བཟོ་ཡི་མེད་ཡ། ང་བཟོས་ནས་ཡོད་ཡ། ད་སོ་སོ་དོགས་པ་འདྲ་བོ་སླེབས་ཀྱི་འདུག་ཚོས་ཡོད་ན་མེད་ན་ལབ་ཡ་ཅིག་ཡོད། ཨ་ནི་སྤྱིར་བཏང་ནས་ང་ཅིག་སྙིང་རྗེ་སེམས་ཅན་ལབ་ཡ་དེ་ལ་ད་དེ་སྙིང་རྗེ་ངེས་འདྲ་བོ་བྱེད་ངེས་འདྲ་བོ་ཡ། ཨ་ནི་ཤ་ནམ་རྒྱུན་ནི་མ་འོ་ནས་ཟ་ཡི་མེད་ར། ད་ཅིག་མ་ཟ་ན་ཡང་མ་འགྲིག་ར། ཨ་ནི་ཏིས་ཏིས་ཟ་ཡི་ཡོད། ཡང་མིའི་ནང་ལ་འགྲོ་དུས་ཡིན་ནའི་སྙིང་རྗེ་ཁོང་ཚོ་ཤ་འདྲ་བོ་སྤྲད་པ་འདྲ་བོ་བྱས་ན། མ་ཟ་ན་ཡང་མ་འགྲིག་ར། སྙིང་རྗེ་ཁོང་ཚོའི་དཀའ་ལས་བརྒྱབ་ནས་འདི་བཟོས་རེད། ང་ཟ་ཡི་མེད་ལབ་ན་ཡང་ཅིག་ཡག་པོ་འགྲིག་གི་མི་འདུག་ཨ་ཡ། བདེ་བོ་མེད་རྒྱུ་རེད་ཟེར་ར་འདི་ལས། ཁོང་དེ་ད་ཤ་འདྲ་བོ་ཟ་ཡི་ཡོད་ར། ཨ་ནི་དེ་སའུ་ཐི་ག་ཅིག་ཁ་ལག་མང་ཆེ་བ་དེ་རེད། སི་པའི་སི་ཨིད་ལི་འདྲ་བོ་དང་བོན་ཌ་འདྲ་བོ་དང་དེ་ཚོ་དེ་བ་ལ་ཏོ་བོན་ཌ་དེ་ཏིས་མང་ང་དགའ་བྱེད་ཀྱི་འདུག་བོན་ཌ་ལབ་ཡ་ཅིག་ཡོད་རེད། དེ་མེ་ད་གིས་བཟོ་གི་རེད། ཡང་ཏོ་དེ་གཟུགས་པོ་ལ་ཏོ་ཡག་པོ་ཡོང་མ་རེད་ཡ། དྲང་པོ་བཤད་ན་ཡ། མི་མང་ཆེ་ཡང་ད་ཅཊ་ནི་མཉམ་དུ་ཅཊ་ནི་དམར་པོ་དེ་ཡོད། ད་ལི་ག་ཅིག་ཅཊ་ནི་འདྲ་བོ་དམར་པོ་ཅིག་ཡོད། འོ་མཉམ་དུ་སྦང་ར་ཞིམ་པོ་ཡོད་རེད་ཡ། ང་ཞེ་དྲག་དགའ་ཡི་མེད་ར། ཨ་ནི་ཨིད་ལི་དེ་ཡང་ཏིས་སྐྱུར་མོ་འདྲ་བོ་ཅིག་སྐྱུར་མོ་ལབ་ན་ཏིས་ཏག་ཏག་འདྲ་བོ་ཅིག་ཡོད་རེད། ད་སྐྱུར་མོ་ཊའིཔ་འདྲ་བོ་ཡོད། འོ་དེ་ང་ཞེ་དྲག་ཞེ་དྲག་སའུ་ཐི་གི་ཁ་ལག་ཞེ་དྲག་ཟ་ཡི་མེད་ར། མང་ཆེ་དྲང་པོ་བཤད་ན་ཡང་ཐེན་ཐུག་ལ་དགའ་ཡོད་ང་། སའུ་ཐི་གི་ཁ་ལག་ཡང་མཚམས་མཚམས་ཡང་ཡག་པོ་ཡོད་རེད། ད་རྟག་པར་ཟ་བསྡད་ན་ཡང་བྲོ་བ་མི་འདུག་ར། ཐེན་ཐུག་དགའ་ཤོས་ཡིན་ང་། ཐེན་ཐུག་ཝེཇ་ཐེན་ཐུག་ལ་ཡིན་ད། ཐེན་ཐུག་ང་བཏུང་ཡ་དགའ་བོ་ཡོད། ང་ཡང་ཐེན་ཐུག་ད་ཐེན་ཐུག་ཡང་མིན་ཡང་མིན་གལ་སྲིད་ཡོད། དེ་ལ་མ་རག་པ་འདྲ་བོ་ཅིག་ཡིན་ན། ཨ་ནི་ག་རེ་ཟ་ཁང་ལ་མ་རག་པ་འདྲ་བོ་ཅིག་ཡིན་ན་ང་ནང་ལ་བཟོས་བཞག་ཡོད། རྫུན་མ་རྫུན་མ་ཅིག་བཟོས་ཁྱེད་ལ་ཡི་སྤྲད་ང་ཡི་ཟ། འོ་དུ་ཟིན་པ། ང་ཡི་སྤྱིར་བཏང་ནང་མི་ཚོ། སྤྱིར་བཏང་ང་ཡི་ནང་མི་ཚོ་ཐེན་ཐུག་དེ་ཚོ་ཟ། ཉི་མ་སློབ་གྲྭ་དུས་ཚོད་ལ་ད་ཞིའུ་ཞིའུ་ད་ང་ཚོ་སློབ་གྲྭ་ལ་ཟ་གོ་ར་ནང་འགྲོ་ལ་ཟ་གོ་མ་ར། ད་ང་ཡི་དེ་ཐེན་ཐུག་བཟོ་སྟངས་དེ་འདྲ་སྦྱངས་ཡིན་པ། ད་དགུན་ཁ་ལ་ད་རྟག་པར་ཌི་མཱན་ཌི་རེད། ཡང་མིན་ན་དགུན་ཁ་གུང་སེང་འགྲོ་ར་ནང་ལ་མོག་མོག་དགོས་རེད། ཡང་མིན་ན་ཐེན་ཐུག་དགོས་རེད། ཡང་མིན་ན་ཐུག་པ་དགོས་རེད། ཡང་མིན་ན་མཆོད་མེ་དགོས་རེད། ད་ནང་མི་ཚོས་དེ་ནི། ངའི་པཱ་ལགས་ཨ་མ་གིས་རྩམ་པ་ཡོད་དགའ་བོ་བྱེད་རེད། རྩམ་པ་དེ་ཚོ་མང་པོ་དཔེ་ཟ་ཡི་རེད། རྩམ་པ་ང་ཝིག་ཨེན་ཌི་ག་དུས་འགྲོ་ནས་ཡོད། ཝིག་ཨེན་ཌི་ག་དུས་འགྲོ་ནས་ང་རྩམ་པ་གཅིག་གཅིག་ཉོ་བར་ད་བིར་ནས་མ། ཀི་ལོ་2་ཀི་ལོ་4་འདྲ་བོ་ཉོ་ནས་ཁྱེར་འགྲོ། ཡག་ཤོས་འདུག་ང་སའུ་ཐི་ག་ཅིག་རྩམ་པ་དེ་བཅུད་ཆེན་པོ་ཡོད་རེད་ད། ང་ཚོ་སའུ་ཐི་ག་ཅིག་ཡོད། ད་སྲན་མ་ག་ཅིག་ཨེ་འདྲས་རྡུར་རྡུར་བཏང་རྒྱུ་ཨེ་འདྲས་རྩམ་པ་ཡོད་རེད་ད། ང་ཚོ་ཕ་ཡི་ག་རེ། རྣམ་གྲོལ་གླིང་ལ་རག་གོ་རེད་ཡ། ཨ་ནི་ཀེམ་དང་པོ་དེ་བ་རག་གོ་རེད་ད། ཞིམ་པོ་ཏོ་ང་ཚོར་བ་སྐྱིད་མི་འདུག་ཡ། ཡིན་ནའི་གཟུགས་པོ་ལ་ཡག་པོ་ཡོད་རེད་ད། ཨ་ནི་ཡན་ཏོ་ཧི་མ་ཅལ་ལ་ད་ལྟ་ཁྱོད་ཚོ་ཕ་ཡི་རྡ་རམ་ས་ལ་ཡོད། རྡ་རམ་ས་ལ་དེ་བ་ལ་ང་ཡང་འོང་དེ་རྡ་རམ་ས་ལ་བྱས་ཨ་ནི་ལ་དྭགས་རྩམ་པ་ཅིག་འདུག་ང་དཔེ་དགའ་བོ་ཡོད། ཁ་ལ་ཟ་དུས་ཞིམ་པོ་འདུག་ད། ཨ་ཅིག་ཟ་ཡ་གི་འདུག་ཞུ་ཡོད། ང་ཇ་མངར་མོ་མཉམ་དུ་ཡང་བོད་ཇ་དགའ་བོ་མེད་ད། ང་ཞེ་དྲག་ཡོད། པཱ་ལགས་བོད་ཇ་དཔེ་དགའ་བོ་ཡོད། བོད་ཇ་ཞེ་དྲག་དགའ་བོ་མེད། སྤྱིར་བཏང་མར་ང་ཡང་ཏིས་འཁྲུ་གི་མེད་ཨ། ཨ་ནི་མར་གྱི་རིགས་ཏོ་ང་ཟ་ཡི་མ་རེད། ཨ་ནི་འདི་ནང་ལ་ཇ་བླུགས། ཅི་ནི་བླུགས། ཨ་ནི་རྩམ་པ་འདི་བླུགས། ཨ་ནི་མིག་སི་བཏང་ནས་ཟ་ཡི་ཡ། གྲོད་ཁོག་རྒྱགས་འགྲོ་གི་འདུག་གྲོད་ཁོག་མགྱོགས་པོ་རྒྱགས་ཡོད་ད། ཉི་མ་སློབ་གྲྭ་སྐབས་སུ་ཡི་ད་ག་རང་རེད་ད། ང་ཚོ་ཌེསྐ་ཁ་ཆེ་ཅིག་ཡོད་ཡ། ང་ད་ཡོངས་གླིང་ལ་འགྲོ་གོ་ར། ང་ཌེསྐ་སྐོར་ལ་སྡོད་གོ་ར་ཡ། ཧ་གོ་ཡ། ཡོངས་གླིང་སློབ་གྲྭ་འགྲོ་གི་ཡོད། ཨ་ནི་ང་ཚོ་ལ་ཟླ་བ་གཅིག་ལ་མ་རེད། ཟླ་བ་གཅིག་མ་རེད། བདུན་ཕྲག་གཅིག་ལ་ང་ཚོ་སྒོར་མོ་20་རག་གོ་ར་ཡ། རྩམ་པ་ལ་སྒོར་མོ་30་བྱེད་ཀྱི་ཡོད་ན་གཅིག་རེད་ཡ། ཨ་ནི་ངའི་སྤུན་ཀྱག་ས་ནས་ཡང་ཏིས་ཨེ་ཇེསྟ་བྱས་ནས་སྒོར་མོ་10་ལེན། ཨ་ནི་རྩམ་པ་ཀི་ལོ་1་འདྲ་བོ་རག་ཡོད་རེད་ཡ། ཨ་ནི་ཅི་ནི་ལོགས་ཀ་ཉོས་ཡོད་ཡ། ཨ་ནི་འཛིན་གྲྭ་ནང་ལ་ཁྱེར་ནས་འགྲོ་གི་ཡོད་རྩམ་པ་ཡོད། མཚམས་མཚམས་བྷི་རེག་འདུག་བ་ལ་ད་ང་ཚོ་འོང་དེ་སྐབས་ལ་པེ་ཤ་ཡག་པོ་མེད་ཨ་ཡ་ང་ཚོ་ར། ཨ་ནི་བྷི་རེག་ཡོད་མཁན་པེ་ཤ་ཡོད་མཁན་དེ་ཚོ་བྷི་རེག་ལ་འགྲོ་གི་རེད། བྷི་རེག་ལ་ན་ད་ང་ཚོ་ཀེན་ཊིན་ལ་འགྲོ་ཁ་ལག་ཅིག་ཟ་ཡ་ཅིག་ཡོད། ང་ཚོ་པེ་ཤ་ཡག་པོ་མ་རེད། རྩམ་པ་འདི་བདུན་ཕྲག་གཅིག་གཉིས་སུ་ཡག་པོ་འདང་གི་རེད་ཡོད། འོ་འདི་སྒམ་ནས་བསྡད་འདུག་ཡོད། བསྡད་ན་ད་ཨ་ནི་པེན་ཡོད། པེན་ནང་ལོགས་ག་ཅིག་འདི་ག་རེ་ཟ་མེན་འདི་མར་བཏོན། ཨ་ནི་ང་ནི་ཨམ་པེན་འདི་རེད། ཚོ་ཚོ་ཟ་ཡི་ཡོད། དཔེ་ཊེང་ཊེང་ཊེང་འཐེན་རྒྱུ་ཡོད། ཉི་མ་འདི་ཊེང་འཐེན་རྒྱུ་ཡོད་དྲན་པ་དོ། ཨོ་ཊེང་འཐེན་རྒྱུ་ཡོད་ནམ་རྒྱུན་འོ་ན་ཞིག་རེད། ཨ་ཡོ་འཐེན་ཨ་ནི་རོགས་པ་ལ་ཡི་སྤྲད་ཌེསྐ་མེཊ་རོགས་པ་ལ་ཨ་ཡོ། མེ་མོ་རི་སི་རྙིང་པ་འདི་མེ་མོ་རི་སི་རྙིང་པ་ཚོ་དྲན་གྱི་འདུག་སློབ་གྲྭ་གི་མེ་མོ་རི་སི་རྙིང་པ་ཚོ་དྲན་གྱི་འདུག་དྲན་གྱི་འདུག་དཔེ་ཡག་པོ་དྲན་གྱི་འདུག་ད། དཔེ་དགའ་བོ་བྱུང་སོང་ད་འོ་འདི་སྐབས་ལ་ཨ་བ། ཌེསྐ་སྐོར་ལ་ཨ་ནི་ང་ཚོ་བྷས་ཌ་རའི་ཝར་ཨ་ཁུ་ཨེཤ་ཝ་ནི། བོད་སྐད་དཔེ་ཡག་པོ་རྒྱག་གི་རེད། ཨ་ནི་ང་ལ་དཔེ་དགའ་བོ་བྱེད་ཀྱི་རེད་སྙིང་རྗེ་ཨེཤ་ཝ་ནི་ཡོ། ཨ་ཁུ་ཨེཤ་ཝ་ནི་སྙིང་རྗེ་སུ་ར་ཇི། ཁོ་རང་གི་སུ་ར་ཇི། དཔེ་ཡག་པོ་རེད་ད་དཀོན་མཆོག་གསུམ། ཨ་ཁུ་ཨེཤ་ཝ་ནི་གི་བུ་སུ་ར་ཇི་དེང་སང་འདི་ཆགས་རེད་ད་ག་རེ། ཨོ་ཕི་སར་འདྲ་ཆགས་རེད་ད་ཧ་གོ་སོང་། ཨོ་དཔེ་ཡག་པོ་རེད་ད་སྙིང་རྗེ། ཡག་པོ་བྱུང་རེད་ད། བོད་པ་ཅིག་འདི་རེད། ཁོ་རང་མཐོང་ན་ལམ་སང་ག་ཏེ་ཁོ་བྱེད་རེད་ང་ལ་ཡ་སྙིང་རྗེ། ཨ་ཁུ་ཡིན་ནའི་དཔེ་དགའ་བོ་ཡོད། ད་སྙིང་རྗེ། CID ཨོ་ཕི་སར་ཆགས་རེད་ད་ཁོ། ད་ལྟའི་བྷས་ཌ་རའི་ཝར་རེད་ཡིན་ན། རེད་རེད། ད་ལྟའི་རེད་སྙིང་རྗེ། ཨ་ཁུ་ག་འདྲས་བདེ་བོ་རེད་དེ། ཨ་ཁུ་བདེ་བོ་རེད་བདེ་བོ་རེད། ཁ་སང་ཟླ་ཉིན་ལོ་ཏིས་ན་ས་སྙིང་རྗེ་ཀིང་མ་ལ། ཨ་ནི་ད་ལྟ་ཆགས་བསྡད་ཤག་ང་ཚོ་ད་ཁོང་ཚོ་ཕ་ཡི་ཡར་སླེབས་དགོས་བསམ་ནས་ཡོད་ཁོང་ཚོ། ལ། ཨ་ཁུ་ནམ་རྒྱུན་ད་ཐུག་ཡོད་འདུག་མཚམས་མཚམས་ང་ཚོ་ནང་ལ་འགྲོ་དེ་འདྲ་བྱེད་ཙམ་པ་ཐུག་ཡོད་འདུག་ཏིས་བདེ་བོ་རེད་ཤག་ཉི་མ་ཙེ་ཤི་ད། དྲི་བ་སླེབས་ཤག་ག་རེ། ད་ལྟ་ག་རེ་ཨེ་འདྲས་མ་རེད་འདུག་ཡང་ཏིས། སྐམ་ཅིག་གོ་དྲི་བ་ཞིག་སླེབས་ཤག་ཨེ་འདྲ་ལ་ཤག་ཨེ་འདྲ་ལ་ཤག་སྐམ་ཅིག་གོ་བཀྲ་ཤིས་བདེ་ལེགས་རྒན་ས་ཆེན་ལགས་ལ་ཤག་རྒན་ལགས། Is he your student? No, he's not my student. བཀྲ་ཤིས་བདེ་ལེགས། He's not my student. We both were studying in same school. Same school. He's my junior, one batch smaller than me. So we are meeting after a long time. Long time. Live session, in live session after long time. Actually, we are meeting from Yes, from he is in South and I'm in North India. I'm in Himachal Pradesh and he is in South India, Karnataka. ང་ཚོ་སློབ་གྲྭ་གཅིག་པ་བྱས། རྒན་སངས་རྒྱས་ལགས་ངེད་ཀྱི་སི་ནི་ཡར་གཅིག་གི་སི་ནི་ཡར་ར། ཨ་ནི་ཁོ་རང་མཉམ་དུ་ལ་ཁོ་རང་སྤུན་ཀྱག་པི་ཡོད་རེད། ཁོ་རང་སྤུན་ཀྱག་མཚན་ལ་ཨ་ནི་ག་རེ་དྲན་པ་བརྗེད་ཤག་དཀོན་མཆོག་ང་ས་ཆེན་རེད། ཁོ་མིང་ས་ཆེན་རེད། ས་ཆེན། ང་ཚོ་གཉིས་བར་ལ་ཕྲུ་གུ་རེད། དགེ་རྒན་མང་ཆེ། ས་ཆེན་ནོ། ད་ངས་ཁྱོད་རང་ལ་ས་ཆེན་ས་ཆེན་ས་ཆེན་ལབ་བསྡད་འདུག་ད། འོ་འདི་ལེ། ཁ་སང་། ཨ་ལེ་ཁོ་རང་བདེ་བོ་རེད་དེ། ཨོ་བདེ་བོ་རེད་བདེ་བོ་རེད། ཁོ་རང་ཡང་ཆང་ས་འགྲོ་རྒྱ་ཨ་ནི་བི་ཛི་ནེ་སི་བྱེད་ནས་བསྡད་ཡོད་རེད། ཁོ་རང་ཚོང་ཁང་ཡོད། ང་ཚོ་ཚོང་ཁང་ཡོད་ན་འདི་ལ་ཁོ་རང་ཚོང་ཁང་ཟིན་ནས་བསྡད་ཡོད་རེད། ཨོ་ཨོ། ཨ་ལེ་སྙིང་རྗེ། ཐེངས་མ་གཅིག་འདི་དྲན་པ་གསོ་གི་རེད། ད་ངས་སྙིང་རྗེ་ལབ་ག་མ་ལབ་ག་བི་ཇེ་ག་པར་ཡོད་རེད་ད་ལྟ། བི་ཇེ་སྙིང་རྗེ། བི་ཇེ་ཁོ་རང་ནང་བི་ཛི་ནེ་སི་བྱེད་ནས་བསྡད་ཡོད་རེད། བི་ཇེ་ཡང་ཉི་མ་གཞས་ཡག་པོ་བཏང་གི་ཡོད། མི་ཌལ་ཨའི་ཌལ་ནང་ཡོད་ཨ་ཁོ། ཉི་མ་བོད་གཞས་དེ་འདྲས་ཡག་པོ་བཏང་གི། ཡོད་ཡོད། སྙིང་རྗེ་ཁོས་འདི་རེད། ཁོ་སྤུ་གུ་ཡག་པོ་ཡོད། སྙིང་རྗེ་ཁ་སང་པོ་རུ་ཆེ། ཁོ་ག་རེ་ནད་པ་ཡོད་ཆགས་ས་གི་རྒྱུན་རིང་པོ་སྙིང་རྗེ། ཁོ་ལ་འདི་ག་རེ་ཕེ་ལ་གའུན་ལ་བྷི་ལེག་མེ་ཇིག་འགྲོ་བྱེད་དོ། དེ་སྨྱོ་སི་སི་འགྲོ་སྨྱོ་སི་སི་འགྲོ་ཆགས་རེད་ཁོ་ཉི་མ་འདི་ལ། དུས་ཚོད་གཅིག་ལ་ད། སྨྱོ་སི་སི་འགྲོ་ཆགས་ཨ་ནི། ཨེ་འདྲ་ལབ་ན་ད་ཡག་པོ་མ་རེད་ནས་ད། མི་གི་བྷི་ལེག་མེ་ཇིག་བྱས་ཨ་ནི་ཁོ་དེ་སྨྱོ་སི་སི་འགྲོ་ཆགས་ཨ་ནི་ཆང་བཏུང་བང་བཏུང་འགྲོ་བྱས་ར་ཨ་ནི་དེ། འཐོར་ནས་དེར་སྙིང་རྗེ་མང་ཆེ། མཚམས་མཚམས་ཡག་པོ་འདུག་མཚམས་མཚམས་ཁོ་ཨེ་ན་ནད་པ་ཆགས་དེ་འདྲ་བྱེད་འཛིན་གྲྭ་གཅིག་པར་འདུག་ཁོ། རེད་ཡ་མ། ཁོ་བོད་སྐད་དེ་འདྲ་ཡག་པོ་སྐད་ཀྱི་རེད། བོད་སྐད་གཅིག་པུ་མ་རེད་ད་ཁོ། བོད་གཞས་རོག་ཡིན་པ་རོག་ཉི་མ། མི་ཌལ་ཨའི་ཌལ་ནང་ཡོད་ཧ་གོ་ཡོད་ཁོ། མི་ཌལ་ཨའི་ཌལ་ནང་ཉི་མ་ཊོབ་10་ནང་ཡོད་རེད་ཁོ། རེད་ཁོ་མི་ཌལ་ཨའི་ཌལ་ལ་དཔེ་ང་ཡི་མི་ཌལ་ཨའི་ཌལ་ལ་འཛུལ་ཡོད་ད། ང་ཏུ་ལམ་སང་ཐོན། མ་རེད་ཐེངས་མ་དང་པོ་དེ་ཏུ་ང་ཐོབ་སི་ད་ཡོད། ཨ་ནི་གཉིས་པ་དེ་ནི་མ་ཕིས། ཁོ་ཡང་ཁོ་ཕི་ཡོད་མ་རེད་ད། ཁོ་ཡང་འགྲོ་རྐྱང་བྱས་སོ། ཁོ་སྐད་ཡག་པོ་འདུག་ཨ་སྙིང་རྗེ། རེད་རེད་སྙིང་རྗེ། ཨ་ལས་སྙིང་རྗེ། ཁོ་ཨེ་འདྲ་འགྲོ་ཨ་ནི་ད་ལྟ་ཏུ་ཡག་པོ་འདུག་ཨ་བདེ་བོ་རེད་འདུག་ཨ་ཁོ། ད་ལྟ་ཨོ་སུ་ཁ་སང་ཉེ་ཆར་རང་ཐུག་ས་ཁོ། རང་ཐུག་ས་ང་བདུན་ཕྲག་གཅིག་སྔོན་ལ་འགྲོ་ཙམ་པ་ཏིས་ཐུག་ཨ་ནི་ཁོ་སྙིང་རྗེ། ང་ལ་ཨེ་འགྲོ་ལག་ཆ་དེ་གི་ས་ཆེན་ལ་བཀྲ་ཤིས་བདེ་ལེགས་བདེ་བོ་ཡིན་པས་རོ་སྙིང་རྗེ། ཏིས་ཐུང་ཨ་ནི་ཇ་འཐུང་འདུག་ལ་ས་ཁོ་རང་ཚོང་ཁང་ཡོད། དེ་ངས་གཅིག་དྲན་པ་གསོ་གི་འདུག་ར། རྒན་སངས་རྒྱས་ལགས་ཁྱེད་རང་ཡིན་ན་མིན་ན་ཧ་གོ་མེད་ར། ཁོ་འདི་ག་རེ་ཟ་མ་རུ་ཏི་800་ཨ་ནི་ག་རེ་ཕ་ཡི། ཨ་པ་ཏི་སི་འདི་ནས་མར་འགྲོ་ནས་ཨ་ནི་ག་རེ་གཡང་ནས་མར་གཡུག་གཡུག་རྒྱུ་ཡང་ཅིག་ཁོ་མིང་ད་བི་ཇེ་ད་སུ་ཡིན་ན། འོ་འདི་ང་མ་རེད། ངའི་སྤུན་ཀྱག་རེད། ངའི་སྤུན་ཀྱག་མ་རུ་ཏི་ང་ཚོ་མོ་ཊ་གསར་པ་གསར་པ་ཉོས་རེད། ཟིང་ལངས་འདུག་འོ་འདི། ལག་པ་རྐང་པ་འདི་ཚོ་ཚང་མ་དམར་འབྲི་བརྒྱབ་ནས་ཡོད་འཇོག་སོང་ང་ཚོ། རེད་རེད། ཁོ་ཚོ་ག་བ་ལ་འདི་ཆར་ལག་པ་ཨེ་ཆར་རེད། ཉི་མ་ཁོ་ཚོ་ཆང་ས་ལ་འགྲོ་གས་ལ་འདུག་རྒྱ་གར་ཆང་ས་ཡིན་འདྲ་ལ་ང་ཚོ་ཕེ་ལ་ཡོད་རེད། ཆང་ས་འདི་ག་བ་ལ་ཡོད་ལ་ནོར་བུ་གླིང་ག་སའིཌ་ལ་ཆང་ས་ཡོད་རེད། ཨ་ནི་དགོང་དག་ད་ངའི་སྤུན་ཀྱག་འོང་ཙམ་པ་མོ་ཊ་གསར་པ་སྦྱངས་ཚར་ཟེར་རེད། ད་སྦྱང་སྐོར་ད་ཕི་རེ་ཤི་ཕི་རེ་ཤི་རེད། ཕི་རེ་ཤི་སྦྱངས་ཚར་བ་ཟེར་རེད། ཨ་ནི་འདི་ཉོས་ཉི་མ་དེ་ལ་ང་ཚོ་དྷ་རམ་ཀོཊ་ཆང་ས་ལ་འགྲོ་ཡིན་པ། མོ་ཊ་ནང་གཅིག་པ་གཅིག་རྐྱང་འགྲོ་ད་ང་ཡི་ཡོད། ང་ཡི་ཡོད་ད་ར་འོང་ཙམ་པ་ང་ཡི་ཡོད། ཨ་ནི་དྷ་རམ་ཀོཊ་ལ་ཉི་མ་ས་འགྲོ་ད་ར། ནེག་སི་ཉི་མ་དེ་ལ་ང་ལ་ཡི་འགྲོ་ལ་ཟེར་ད་ར། ཁོང་ཚོ་གི་དགོང་དག་ཡིབ་ནས་འགྲོ་སྐོར་ད་ནང་མི་ཡིན་ཙང་བཀའ་ཆོས་བཏང་གི་ར། ཡིབ་ནས་འགྲོ་སྐོར་ད་ང་ད་ཞེས་སྐད་པ་ལ་མ་ཡི་ཇུ་ན་ཡི་ར་མ་ཚ་ར། འོང་ཙམ་པ་ང་ཚོ་འཛིན་གྲྭ་10་པ་རེད། 10་པ་མ་སེམས་རེད། 10་པ་འགྲོ་རེད་ད། 10་པ་ཡིན་ན་11་ཡིན་ན། ཨེ་འགྲོ་ཡིན་ས་མ་རེད། 12་རེད། 12་རེད། དགོང་དག་ང་ཚོ་འཛིན་གྲྭ་12་རེད། 11་དང་ཡིན་གྱི་མ་རེད་བསམ་གྱི་འདུག་ག་ཅི་ན་ན་10་པ་རེད་ཤག་12། འོ་འདི་སྐབས་ལ་ང་ཡོད་ཕར་ལ་སློབ་གྲྭ་ཡོད། ང་འཛིན་གྲྭ་9་པ་ཡིན་ས་རེད། ཁྱོད་རང་ཚོ་འཛིན་གྲྭ་11་རེད། འོ་འདི་སྐབས། ཨ་ནི་10་པ་ཡིན་ས་རེད། འོ་ཙམ་པ་སློབ་གྲྭ་འགྲོ་གི་རེད། སློབ་གྲྭ་འགྲོ་བའི་དུས་ཚོད་རེད། ཨ་ནི་ངའི་སྤུན་ཀྱག་གིས་མོ་ཊ་གསར་པ་གསར་པ་སྦྱངས་པའི་སྒང་ལ་ཡ་ལོ་16་17་མ་ཞོན་པར་ནང་ནས་ལྡེ་མིག་འདི་ཁྱེར། ངའི་སྤུན་ཀྱག་བྱས་བི་ཇེ་བྱས་ནི་སྒོ་ནས་སྤུ་གུ་ཞིག་ཡོད་རེད། ཁོང་ཚོ་ཚང་མ་ཁོང་ཚོ་གསུམ་ཀ་ཆང་ས་འགྲོ་ཟེར། ང་ལ་འགྲོ་གས་ལབ་ཟེར། ང་འགྲོ་མེད་ཨ། འོ་ཙམ་པ་འགྲོ་མེད། ང་འགྲོ་ཡ་མེད། ང་ཁྱོད་ཚོ་མཉམ་འགྲོ་ཡ་མེད། ང་ཏིས་ནང་ལོགས་ནས་ཞེད་སྣང་གི་ཝའིབ་སི་འདྲ་བོ་སླེབས་ས་དངོས་གནས། ཞེད་སྣང་གི་ཝའིབ་སི་འདྲ་བོ་སླེབས་ཟེར། ང་རང་ང་རང་ཉིད་ནས་ཨེ་འདྲ་ཅིག་མིས་ཧེ་པ་ནིང་འདྲ་བོ་བྱུང་གི་རེད་བསམ་སྟེ་ནི་ལབ་དང་མེད་དང་ར་ང་རང་ང་རང་ཚོར་བ་ཞིག་སླེབས། ཏག་ཏག་ཁོ་རང་ཁོང་ཚོ་ཡང་དགོང་དག་མཚན་ལ་ཚུར་ལོག་དུས་ཙམ་པ་ཨེག་སི་ཌེན་ཊི་ཆགས་འདུག་དེ་ཟམ་པ་ཞིག་ཡོད། ང་ཚོ་དེ་ཕ་དཔེ་སྟོན་སློབ་གྲྭ་འགྲོ་ས་འགྲམ་དུ་ཡོད། ཁ་ཉ་ར་འགྲོ་ཙམ་པ་ཟམ་པ་ཞིག་ཡོད། ཟམ་པ་འགྲམ་དེ་ལ་ཨེག་སི་ཌེན་ཊི་བྱས་ནས་དགོང་དག་ཆུ་ཚོད་12་མ་ཟིན་ཙམ། ཁྱེད་རང་བསམ་བློ་བཏང་ད། ང་ད་ལྟའི་དྲན་པ་འདུག་ད་དཀོན་མཆོག་ལོ་ཨེ་འདྲ་མང་པོ་འགྲོ་རེད་ད། ད་ལྟའི་དྲན་པ་འདུག་ཡ། ཤི་མ་ཤི་མྱང་བི་ཇེ་ད་ཨ་ནི་སུ་ཡིན་ན་ཅིག་ཁྱེད་རང་རེད་སྤུན་ཀྱག་རེད་བསམ་སོང་ད། བི་ཇེ་མ་རེད། ངའི་སྤུན་ཀྱག་རྒན་པ་དེ་རེད། བི་ཇེ་རེད། འདི་ངའི་སྤུན་ཀྱག་ལ་ད་ལྟའི་པར་ཆས་ཡོད་རེད། འདི་གདོང་པ་ང་ཚོ་ཡོད། གདོང་པ་ང་ཚོ་མི་ཚེ་ང་ཚོ་པར་ཆས་ཡོད་དེ་ལ། མགོ་བརྡབ་ལག་པ་ལག་པ། ཨ་ཡོ་སྐད་གྲགས་ཆགས་སོང་ད། འོ་ནི་སྐད་ཆ་དེ། རེད་ཡང་ན། སྐད་ཆ་དེ་ག་འདྲས་ཁྱབ་དགོས་རེད་ཡ་དཀོན་མཆོག་གསུམ། བི་ཇེ་ད་ཁོང་རྒན་ལགས་ཁོང་ཚོ་ཡི་འདི་ཅི་ཡིན་ན། ཁྱབ་ཀྱི་ར་ཁ་ཅིན་ལག་པ་ཡ། ཁྱབ་ཡ་ཡིན་པར་སྐད་ཆ་དེ་སྐད་ཆ་ལབ་ཡ་དེ་ཆུང་ཆུང་ཞིག་འདུག་ལམ་སང་ཁྱབ་འགྲོ་ད་སྐད་ཆ་ལབ་ཡ་དེ། ཨ་ནི་སྐད་ཆ་ག་འདྲས་ཁྱབ་རེད་ལབ་ན། སྐད་ཆ་དེ་ག་འདྲས་ཁྱབ་རེད་ལབ་ན་སློབ་གྲྭ་ལ། ཡག་པོ་བྱེད་རྒྱུ་དེ་སྤྱིར་བཏང་ནས་མ་གཞི་ནས་འདྲ་རེད་ཤག་སྤྱི་ཚོགས་ནང་ལ་འགྲོ་དུས་ཡོད། ཁྱེད་རང་གིས་ཡག་པོ་100་བྱས་ནས་ཡོད་ཡ། འདི་ནང་ལ་གལ་སྲིད་ནོར་འཁྲུལ་གཅིག་བྱས་ཡོད་ན་ད་ཧང་སང་ཡ་སྡུག་ཅག་བཟོ་གི་རེད་ད། རེད་ཡིན་པ་རེད། འོ་འདི་འགྲོ་སྟངས་ཁོ་རང་འདྲ་རེད་དོ། སྤྱི་ཚོགས་ནང་ལ་ད་ག་རེ་ལབ་དགོས་རེད་ད་དཀོན་མཆོག་ང་ཚོ་ཟ་ཡ་བཏུང་ཡ་དེ་ཚོ་ཚང་མ་ཡ་གི་ཨེ་འདྲ་ཆགས་ཀྱི་ཡོད་རེད་ཡ། མི་གི་ག་རེ་སོ་སོ་བཟོ་རྒྱུ་ཨེ་འདྲ་ཡིན་ན། སྡུག་ག་པོའིན་ཊི་སྡུག་ག་དེ་ཚོ་ཚང་མ་འཇུ་གི་འདུག་བ། ཡག་ག་བྱེད་རྒྱུ་དེ་མཐོང་གི་མི་འདུག་ད་སྡུག་ག་བྱེད་རྒྱུ་དེ་སྟོན་བསྡད་ཀྱི་རེད། ང་འོ་འདི་ཧང་སང་གི་འདུག་ཡ། སྤྱི་ཚོགས་ནང་ལ་ཨེ་འདྲ་ག་རེ་བྱས་ནས་ཡིན་ན་དཀོན་མཆོག་ཡང་མིན་ན་སོ་སོ་ཡར་རྒྱས་འགྲོ་གི་ཡོད་འགྲོ་གི་ལ་ཨ་ནི་ཡང་གཞན་པ་དེ་ལ་དམའ་འབེབས་འགྲོ་བྱས་ནས་ཨ་ནི་ག་ཆོད་ར། རེད་རེད། འོ་འདི་ཧང་སང་ཡ་རེད་བ། སཔོར་ཊི་བྱེད་དགོས་ར། སྙིང་རྗེ་བི་ཇེ་གི་ལ་ཡ་དེ་བི་ཇེ་གི་གཞས་ཡག་པོ་བཏང་དགོས་རེད། སློབ་སྦྱོང་ཡག་པོ་བྱེད་དགོས་རེད་ལབ་ན་ཡང་དེ་སྙིང་རྗེ་མོ་རེད། བི་ཇེ་ཕ་ཡི་མོ་ཊ་བཏང་ནས་ཨ་ནི་འདི་བྱས་རེད་ལབ་ཡ་འགྲོ་ད་ག་རེ་ནས་ར། སྡུག་ག་བྱེད་ཡོད་དུས་ལམ་སང་ཁྱབ་ཀྱི་རེད་གང་ཅི། སྤྱིར་བཏང་དེ་སྐད་ཆ་དེ་ག་འདྲ་ཁྱབ་རེད་ལབ་དགོས་ཡ། སློབ་གྲྭ་ལ་འགྲོ་དགོས་ར། ད་ནེག་སི་ཉི་མ་དེ་སློབ་གྲྭ་ལ་འགྲོ་དུས་ཙམ་པ། སློབ་གྲྭ་ལ་སྙན་ཞུ་འགྲོ་བཏང་དགོས་ར། ད་སིག་ལིབ་བཏང་དགོས་ར། བདུན་ཕྲག་གཅིག་མ་ཟིན་ཁོང་ཚོ་ཤི་ན་ཚོ་བརྡབ་ར། འོ་འདི་ཁྱབ་རེད་སློབ་གྲྭ་ལ། ཨ་ནི་ཨེག་སི་ཌེན་ཊི་ཆགས་རེད་ལབ་ཡ་ཤི་ར། སྐད་ཆ་སིག་ལིབ་བཏང་གི་དེ་འོ་དྲན་པ་འདུག་འོ་འདི་ལས་རེད་སྐད་ཆ་དེ། ཨ་ལ། བི་ཇེ་ཡང་ད་ངས་ལབ་ག་མ་ལབ་ག་གང་ཤེས། ང་གཉིས་འཛིན་གྲྭ་གཅིག་པ་རེད་ཡ། འཛིན་གྲྭ་ནང་ལ་པོ་ཊར་འགྲོ་ཁྱི་ལེར་ཁོ་ངས་ང་ཌེ་སི་མེཊ་འགྲོ་འཆམ་པོ་ཡོད་ད། ང་གཉིས་འཆམ་པོ་དཔེ་ཡོད། ཁོ་སྐད་ཆ་དྲིས་ད། ང་ད་པོ་ཊར་འགྲོ་ཁྱི་ལེར་ཡོད། པོ་ཊར་འགྲོ་ཏིས་ཞུས་ད། ཀའོ་ཀའོ་འགྲོ་གི་འགྲོ་གི་ཡོད་དྲན་པ་ད། ཆུང་ཆུང་ར་ནིང་ཅེ་འོ་འདི་སྐབས་ལ། ཉི་མ་སྐྲ་ལངས་ཡ་གི་ཕེ་ཤན་དེ་ཡང་ཁྱོད་དྲན་པ་དེ་ཉི་མ་སྐྲ་ལངས་ཡ། ཨེ་འདྲ་ཨེ་འདྲ་ལངས་གི་ཁོ་ཡ། འདི་ཟུར་གསུམ་འགྲོ་ལངས་གི་ད་ཁོ། ཟུར་གསུམ་འགྲོ་གཅིག་ལངས་གི་ཡོད། འོ་འདི་ལངས་ཡ་གོ་ཡོད།